ཡ། རྣམ་པ་ལྷན་རྒྱས་ཚོ་ཚང་མ་བཀྲ་ཤིས་བདེ་ལེགས། དེ་ནས་ད་རེས་སྐུ་ཉིད་ངའི་བལ་ཡུལ་ནོར་བཟང་ཁ་བརྡའི་གི་ལེ་ཚན་གསན་གཟིགས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་ནས་ད་ཁོང་ལྟ་བུ་ཡིན་པ་ཡིན་ན་ང་ཚོའི་ནོར་བཟང་ཁ་བརྡའི་གི་ལེ་ཚན་ནང་ལོགས་ལ་ད་ང་རང་གི་གདན་འདྲེན་ཞུ་རྒྱུ་གི་ད་སྐུ་མགྲོན་ཟེར་ནས་མི་འདུག་གཉིས་པ་དེ་ཡིན། ད་ང་གཉིས་ད་ལྟ་ག་རེ་བྱེད་བསྡད་ཡོད་རེད་ལབ་ན། ཨ་ནི་ནོར་བཟང་དཔེ་ཁང་ནང་ལོགས་ལ་འཛོམས། དེ་ནས་ཚིག་ཇ་ཅིག་འཐུང་། ད་དེའི་ཞོར་ལ་ཁ་བརྡ་ཅིག་བྱེད་དགོས་བསམ་པ་རེད། དེ་ནས་ད་ཐོག་མ་ངས་ཁྱེད་རྣམ་པ་ཚོ་ལ་ད་ཁོང་ངོ་སྤྲོད་ཅིག་མ་ཞུས་ན་ཏག་ཏག་བསྡད་ཀྱི་མ་རེད་བ། ད་ཁོང་ཡིན་པ་ཡིན་ན་ཕ་ཡུལ་རྔ་བ་ནས་བྱས། དེ་ནས་རྒྱ་གར་ལུང་པ་ལ་ཡོང་། ཤེས་རབ་དགའ་ཚལ་སློབ་གླིང་ལ་ཨ་ནི་སློབ་སྦྱོང་བྱས། དེ་མ་ཡིན་པའི་གི་ད་རྒྱ་གར་ལྡི་ལི་ལ་མཐོ་སློབ་དེ་འདྲའི་ནང་ལ་ཡང་སློབ་སྦྱོང་བྱས། ད་ལྟའི་གི་ཆ་ལ་བལ་ཡུལ་ལ་གནས་བཞུགས་བྱས་ནས་ཨ་ནི་སྤྱི་ཚོགས་དྲ་ལམ་གི་ཐོག་ལ་ད་སྤྱིར་བཏང་གི་ད་ཁྱོད་རྩོམ་མང་པོ་བྲིས་ཡོད་ར་རོ། ད་རྩོམ་མང་པོ་བྲིས་ནས་མི་མང་པོ་གི་དགའ་བསུ་ཆེན་པོ་ཐོབ་ཡོད་རེད། ད་དེ་གི་སྨྱུག་མིང་ཡིན་པ་ཡིན་ན་མང་པོ་ཅིག་གི་ངོ་ཤེས་ཀྱི་ཡོད་རེད་ད། ཨ་ནི་མགར་རྡོ་ཡང་ན་ཀྲོ་ཧེར་ཀ་འོ་དེ་ཡིན། དེ་ནས་ད་ངས་དེ་རིང་ང་གཉིས་ཀྱི་ངས་ཁྱེད་རང་དེ་ལ་སྐད་བཏང་ན་ང་གཉིས་ཀྱི་དེ་ཞེ་པོ་ཅིག་ག་ལ་བ་ད་དེ་སྐྱ་སིམ་པོ་འགྲོ་ད་ད་ཅིག་བཅོས་མ་འགྲོ་ཅིག་བཟོས་བྱ་འཇུ་བརྗོད་ར། དེ་དེ་ངས་དང་པོ་ནས་ཁ་སང་ང་ཚོའི་གི་བརྙན་ཐུང་ཐོག་མ་དེ་ནོར་བུ་གླིང་ཁ་ལ་བྱིས་སྒྲུང་ཙམ་བྲིས་ངས། ཨོ་རིག་སོང་རིག་སོང་། ཡིན། དེ་ནས་ཉི་མ་མཚོ་ལ་ཡོད་བཅར་འདྲི་བྱས། ངས་ཁོང་ལ་ཡིན་ན་ཡང་ད་ག་རང་ཅིག་གི་དྲི་བ་ག་རེ་བཏང་ཡ་ཡིན་པ། བགྲོ་གླེང་ག་རེ་ཁོ་བྱེད་ཡ་ཡིན་པ་ཚིག་གཅིག་ལབ་མེད་ཨ། དེ་ནང་བཞིན་དེ་ཁྱེད་རང་ལ་ཡང་ད་ག་རང་དེ་ནང་བཞིན་ཡིན་རེད་བ། ཁ་ཐུག་ཁ་ཐུག་ད་ང་གཉིས་ག་རེ་དྲན་པ་ཡིན་ན་དེ་བྱས་ནས་བཤད་འགྲོ་ཡ་ཡིན་ར། ཨ་ནི་མང་པོ་ཅིག་གིས་ག་རེ་ལབ་ཀྱི་འདུག་ཟེར་ན་ད། ང་ཚོས་དྲི་བ་ཡིན་ན་འདྲ་ལན་རྒྱབ་པ་ཡིན་ན་འདྲ་དེ་ཚང་མ་གཅིག་གི་བཟོས་བཞག་འཇོག་འགྲོ་ཡ་གཅིག་གི་བརྩི་བཞག་འཇོག་འགྲོ་ཡིན་ན་ར། ཕ་གི་ད་དེ་ཚང་མ་ལ་དྲི་བ་མེད་ཡ་ཅིག་ཡ། ད་ཁོ་ཨ་ལས་ད་དེ་ད་བཟོས་བཞག་འདུག་བསམ་ཡ་འགྲོ་ཅིག་མེད། འོ་དེ་འདྲའི་འགྲོ་ཅིག་ཚོར་འདུག་ད་རང་རེད་རེད། རང་ཡིན་ན་དེ་འདྲའི་ཚོར་འདུག་ར། རེད་རེད། ད་ངས་ཁྱེད་རང་ལ་ད་ལྟ་ད་ཁོང་ཚོས་གི་གཙོ་བོ་གཙོ་བོ་ད་ང་གཉིས་ཀྱི་ཁ་བརྡ་རྣམ་པ་ཡིན་པ་གང་ཞིག་ལ་ད་ཁྱེད་རང་ལ། སྐད་ཆ་དྲང་པོ་བཤད་ན་ད་རྩོམ་ལ་དགའ་མཁན་མང་པོ་ཡོད་རེད། ད་ངས་ཕལ་ཆེར་མཐོང་བསྡད་ཡོད་རེད། ད་ངོ་དེབ་ནང་ལོགས་ལ་ར། ད་ཁྱེད་རང་གི་རྩོམ་དེ་ཚོ་ཀློག་འཇོག་དེ་ཚོ་ད་ཁོང་ཚོ་དེ་ད་དེ་འདུག་ལབ་ཡ་ཅིག་མེད། དེ་ཡིན་དུས་ཚང་མ་ལ་ངས་ག་རེ་ལབ་དགོས་བསམ་སོང་ལབ་ན་ཐོག་མ་དེ་ད་ཁྱེད་རང་གི་དྲི་བ་ཟེར་ན་མི་འདུག་ད་ཁྱེད་རང་གི་བྲིས་འཇོག་གི་ནང་ལོགས་ལ་ད་ལྟ་དཔེར་ན་ཕྱི་ལོགས་ཕྱི་ལ་སླེབས་ནས་བྲིས་འཇོག་དེ་འདྲའི་གི་ནང་ལོགས་ལ་ད་ཁོང་ཚོས་གི་ཅིག་ཕྱི་ནང་གཉིས་ཀ་ནས་ད་ཅིག་གླེང་སློང་ཆེ་ཤོས་འདྲ་བོ་ར། ཨ་ནི་ཡང་མིན་ན་ད་རྙོག་དྲ་ལབ་ན་ཡག་པོ་མི་འདུག་ར། རེད་རེད་ཨ། རྩོམ་ཅིག་བྲིས་རྙོག་དྲ་བཟོས་ན་དེ་འདྲ་ཡག་པོ་མི་འདུག་ཡིན་ནའང་ད་རྡོག་རྡོག་དེ་ག་རེ་ལབ་དགོས་རེད་ཟེར་ན་ངས་ཁྱེད་རང་གི་རྩོམ་བྲིས་འཇོག་གི་ནང་ནས་ཁོ་ཕྱི་ནང་གཉིས་ཀ་གི་ད་གླེང་སློང་ཆེ་ཤོས་འདྲ་རྩོམ་ག་རེ་འདྲ་བྱུང་འདུག་ག་རེ་འདྲ་བྱུང་སོང་ད་རྩོམ་ཡ། རེད་རེད། ད་གི་ནོར་བཟང་དཔེ་ཁང་གི་སྦྱིན་བདག་དང་ནོར་བཟང་དཔེ་ཁང་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་གི་ཆེན་གོ་གི་ད་ངས་སྤྱིར་བཏང་གི་རྩོམ་མང་འབྲི་གི་ཡོད་རེད། ད་གི་གར་ས་ག་ར་ཅིག་རྩོམ་འདྲ་བོ་བྲིས་ན་ཡང་ཁྱབ་བསྒྲགས་འདྲ་བོ། ཁྱེད་ཚོ་རོགས་ད་གར་ས་ག་ར་འབྲེལ་བ་འདྲ་བོ་བྱས་ནས་ཁྱབ་བསྒྲགས་འདྲ་བོ་ཡོང་འགྲོ་མི་ཡོང་དེ་འདྲ་ཡིན་རེ་ཞིག་ལྟ་གི་མེད། ད་གི་ད་རང་རང་གི་སྒེར་གི་ངོ་དེབ་ཡོད་ག་ཧྥེ་སི་བུག་གི་ཐོག་བྲིས་ནས་ད་དེའི་ཐོག་ནས་ཁྱབ་བསྒྲགས་འདྲ་བོ་ཡོད་གི་ཡོད། རེད་རེད། མི་ནས་གར་ས་ག་ར་ཡང་འདི་འདྲ་བོ་ཡོད་གི་མེད། རེད་རེད། ད་ཡིན་ད་དེ་ནས་རྩོམ་ད་སྤྱིར་བཏང་གི་མང་ང་འབྲི་གི་ཡོད་རེད། སྤྱིར་བཏང་གི་མང་ང་འབྲི་གི་ལ་བརྗོད་བྱ་རྣམ་པ་སྣ་ཚོགས་ཐོག་འབྲི་གི་ཡོད་རེད། ད་གི་ད་ཅིག་སྤྱི་ཚོགས་གི་གནད་དོན་མང་ང་ཟིག་ད་གི་མཐོང་གི་ཡོད་རེད། ཐོག་ད་ལྷག་པ་གཙོ་བོ་ད་བོད་རེད། ད་བོད་གི་བོད་དང་འབྲེལ་ནས་གི་སྤྱི་ཚོགས་གི་གནད་དོན་ད་ལྷག་པར་དུ་བཙན་བྱོལ་ནང་གི་སྤྱི་ཚོགས་གི་གནད་དོན་ད་མི་ལེགས་པའི་ཆ་ཟིག་རེད། དེ་མོ་མང་མཐོང་གི་ཡོད་རེད། དེ་ནི་དེའི་སྐོར་ནས་ངས་ད་མང་འབྲི་གི་ཡོད་རེད་ར། ད་གི་བརྗོད་བྱ་རྣམ་པ་སྣ་ཚོགས་རེད། ཁ་ཤས་ད་ལྟ་གྲུབ་གི་ཕྱོགས་ནས་རེད། ད་གི་སྤྱིར་བཏང་གི་མྱི་གི་ཆི་ཟིག་ད་ཅིག་ད་མང་ང་གི་སྐོར་ཡོད་རེད། ད་དེ་ནས་ངའི་ཆེན་གོ་གཉིས་འདི་མྱོང་ཅིག་ད་ཆི་ཟིག་ན་རེད་ཅིག་དོ་སྣང་སྤྲད་དགོས་ནི་ཟིག་ད་དོ་སྣང་བརྗོད་བྱ་དེ་ཞེ་པོ་ཅིག་ཡང་ཅིག་གཏིང་ཟབ་པོ་དེ་འདྲ་ཡང་མིན་ན་ར། དོ་སྣང་འདྲ་བོ་ཤུགས་ཡོད། ཕྱི་ནང་གཉིས་ནས་ད་དོ་སྣང་ཤུགས་ཆེན་པོ་འདྲ་བོ་སྤྲད་ས་འདྲ་བོ་དེ་ཚོ་ད་ཅིག་འདི་ནེ་པ་ལན་གི་འདི་ན་ནེ་པ་ལན་གི་ཅ་ལག་ད་ནེ་པ་ལན་གི་ནས་བཟོས་ནོ་གི་ཅ་ལག་དེ་ཚོ་བོད་ལ་མང་བཏང་གི་རེད། དེའི་ཚོང་འདྲ་བོ་ང་རང་ཡིན་ན་ར་དེའི་ཚོང་ཙག་གི་ཙིག་རྒྱག་གི་ཡོད་རེད། དེའི་ཚོང་རྒྱག་གོ་ནི་སྐབས་སུ་དེའི་གི་ལ་སྐོར་ལ་ཅིག་བྲིས་རེད་ད། དེའི་སྐོར་ལ་རྩོམ་ཟིག་བྲིས་རེད། དེའི་སྐོར་གྱི་རྩོམ་དེ་ཚོ་མཚོན་ན་ད་སྤྱི་ཚོགས་ཀྱི་བཤད་རྒྱུ་ཟེར་ན་འདྲ། སྤྱི་ཚོགས་ད་གི་སྣང་ཚུལ་དང་གནས་སྟངས་ངོ་མ་བོ་དེ་ངོ་སྤྲོད་འདྲ་བོ་ར་ད། རེད། དེ་འདྲ་ཟིག་ཅིག་བྲིས་ཡོད་ར། ད་དེ་ཚོ་ད་ཙེ་ཙེ་ཅིག་ད་མི་མང་གི་དོ་སྣང་འདྲ་བོ་སྤྲད་ས་འདྲ་བོ་ཆགས་སོང་། ལྷག་པར་དུ་བོད་ནང་ནས་བཟུང་རེད། རེད་རེད། དེ་རེད། ད་ཡིན་ན་ཡང་སྤྱིར་བཏང་གི་ཡིན་ན་ད་ངས་ཅིག་ལྟ་གྲུབ་ཀྱི་སྐོར་ར་མང་འབྲི་གི་ཡོད་རེད། དེ་ཚོ་ཡང་དོ་སྣང་སྤྲད་མཁན་གྱི་རིགས་ཅིག་ཡོད་ར་ད། རེད་རེད། ད་འདི་ཁྱེད་རྩོམ་བྲིས་རྒྱུ་དེ་གི་ནང་དོན་འདྲ་པོ་དེ་རྡོག་རྡོག་དེ་ག་རེ་ལབ་པ་རེད་ཟེར་ན། ང་གཉིས་བལ་ཡུལ་ནང་ལོགས་ནས་བོད་ནང་ནས་ད་དཔེ་ཆ་བཏང་ན་བལ་ཡུལ་ནས་ཟངས་ཆས་ལ་སོགས་པ་ད་ཅིག་རེད་རེད། ད་མཆོད་ཆས་ཀྱི་རིགས་འདྲ་པོ་ད་དེ་འདྲ་ད་ག་ལ་བར་ད་ཤེས་ས་མ་ཤེས། ཅ་ལག་ཉག་ག་ཉག་ག་ཅ་ལག་ཉག་ག་ཉག་ག་ཅན་པོ་དེ་ལ་དེ་ནས་བོད་ནང་ནས་དཔེ་ཆ་ཤི་མ་ཤི་བཏང་ན་ད་ཀཏ་མན་ཌུ་ལ་དེ་ནས་ཀཏ་མན་ཌུ་མཐིལ་ལ་དེ་ནས་ཆར་པ་ནང་བཞིན་འབབ་གི་འདུག་ཟེར་ལབ་མ་རེད་ར། ཆར་པ་ནང་བཞིན་འབབ་གི་འདུག་ལབ་གི་ར། དེ་རེད་ད། ཨ་ནི་སྤྱིར་བཏང་གི་ད་ཅིག་ཆི་ཟིག་ལབ་བ་ཅིག་གི་ད། བོད་ནང་མཚོན་ན་ད་ལྟ་ཆུ་ར་ཞིག་རེད། འདི་ན་བོད་ནང་གི་ན་ཅ་ལག་མང་བཏང་དགོས་ནོ། དེ་ཅ་ལག་དེ་ཚོ་ཡ་ཅང་དམིགས་བསལ་གི་ཆེ་ཅིག་ཆི་ལོ་རོ་ཅིག་ངེས་པར་དུ་དགོས་ནོ་གི་ཅ་ལག་གི་རིགས་མིན་ནོ། རང་ད་ག་ཟེ་ཅིག་རྒྱས་སྤྲོས་གི་བཟོ་རུ་ད་ཅིག་མྱི་གི་འདོད་པ་གི་ཅིག་འདོད་རྔམ་གི་ངང་ནས་ཉོ་རྒྱུ་གི་ཅ་ལག་རྐྱང་རྐྱང་ཡིན་ནོ་མ་གཏོགས་མིན་ན་ཆོག་རྒྱུ་གི་རིགས་གི་ཅ་ལག་དེ་ར། རེད་རེད། ད་ཅིག་མོ་ད་དཔེ་མང་པོ་ད་ཆུ་ཤི་གི་ར་དེ་ཅིག་གི་རང་ཆུ་ད་པ་ཐ་ར་ད་ང་ཁི་རི་མ་ལོ་ན་ཧ་ལས་ཁྲི་ཚོ་50 60་རྒྱ་མི་སྒོར་མོ་དུ་མོ་གི་ཅ་ལག་ཉོས་ནས་ད་མ་ར་བསྐུར་ཚར་རེད། ད་བསྐུར་ཡོད་རེད། ཁྱིམ་ཚང་གཅིག་རེ་གི་ནང་ནས་ངས་དེ་རྩོམ་གི་ནང་བྲིས་ཡོད། ཁྱིམ་ཚང་གཅིག་གི་རྒྱ་སྒོར་ཁྲི་25་གི་ཉོས་ནི་རེད། ད་ངས་ལ་དེ་མྱི་ཁྱིམ་ཚང་གཅིག་གི་ཉོས་ར། ང་ཚོའི་ཕ་ཡུལ་གི་ད་དཔེར་ན་དཔེ་མཚོན་གཅིག་རེད། དེ་དང་དེ་འདྲ་བ་གི་ད་ཅིག་ག་ཚོད་སྒོར་སྒོར་ཉོ་གི་ཡོད་ར། རེད་རེད། དེ་དུས་ད་ལྟ་སོ་ཆི་ཟིག་ལོ་རོ་གི་ད་ཅིག་ད། ཚོང་དུ་ཅིག་ཚ་རུང་རི་ད་ཚོར་གི་ཡོད་ར། ད་ངས་ལྟ་སྟངས་འདྲ་བོ་ཡིན་ན། ཡིན་ནའང་ད་དེ་ཡང་དེ་གི་ཚོང་རྒྱག་གོ་ནི་མྱི་མང་མི་དགའ་སྲིད་པ་རེད་ར། རེད། དེ་མི་དགའ་སྲིད་པ་རེད། དེ་མི་དགའ་དགོས་ཀྱི་ཅིག་ཡོད་མ། ངས་ཆེད་དུ་བཤད་གི་ཡོད་མ། ཆུང་ཆུང་དུ་བཤད་གི་ཡོད་མ་ར། རེད། མ་གཏོགས་མི་དགའ་ན་ང་རང་དེ་མི་དགའ་དགོས་གི་རེད། རྒྱུ་མཚན་ཆི་ཟེར་ན་ངས་དེ་གི་ཚོང་གང་ལ་གང་འཚམ་ཙག་གི་ཙག་གི་རྒྱག་གི་ཡོད་ར། དེ་རྒྱུ་མཚན་གི་ཡང་ཆི་ཟིག་རེད། ད་དེ་དེ་མོ་ཟིག་རེད་ད། ད་དེ་མོ་ད་ཅིག་སྤྱིར་བཏང་གི་ད་སྤྱི་ཚོགས་ག་རེ་ལ་སྤྱི་ཚོགས་ཀྱི་འགན་འཁུར་འགྲོ་ཅིག་ཅིག་ད་རྒྱ་ཆེ་ས་འགྲོ། རྒྱ་ཆེ་ས་འགྲོ་ཡང་སྤྱི་ཚོགས་ཀྱི་འགན་འཁུར་ནི་ད་སྤྱི་ཚོགས་ཀྱི་ཁྱོན་ཡོངས་ཀྱི་སྤྱི་ཚོགས་ཀྱི་དཔལ་འབྱོར་གྱི་བོད་ཀྱི་སྤྱི་ཚོགས་ཀྱི་དཔལ་འབྱོར་གྱི་ཁ་གཏད་ས་བོ་ཡིན་འདྲ་བོ་ག་ད་དེ་སུ་འགྲིག་གི་མི་འདུག་བསམ་གི་ཡོད་རེད། ད་དེ་མིན་ནས་སྒོར་མོ་དགོས་གི་ར། ད་སྒོར་མོ་དེ་གལ་ཆེན་པོ་ཞིག་ཡོད་ར། དེ་སྒོར་མོ་དེ་ས་ཆ་གཞན་པ་ལ་བེད་སྤྱོད་བཏང་ས་ཡོད་ར། དེ་མ་བཏང་ན་ཡང་རང་རང་ཉར་བསྡད་ན་དེ་སྒོར་མོ་ནི་ད་རིན་པོ་ཆེ་རེད་རེད་བཤད་མ་དགོས་ར། ད་གི་ད་དེའི་ཅ་ལག་དེ་ཉོ་རྒྱུ་གི་ཅ་ལག་དེ་ཆ་ག་ན་རིན་པོ་ཆེ་ཆེ་ག་ན་འདི་ནར་ཙི་ཆེ་ག་ཡ་ལ་ད་ཆུ་ཚོད་མང་འགོར་གི་ར། དེ་འགོར་ཚེ་བར་དུ་ཡང་ཨ་གསར་འདྲ་བོ་འཇགས་ནས་ད་གཞན་པ་ཐོབ་འོང་གི་རེད། ད་གི་ཁྱོན་ཡོངས་གི་སྤྱི་ཚོགས་གི་ཅིག་གི་དགོས་མཁོ་བཟོ་ག་རེད་རེད། ད་སོ་ཅིག་ཁ་ཕྱོགས་འདྲ་བོ་དེ་སུ་ནོར་ལྐོག་གི་བསམ་གྱི་ཚོར་སྣང་ད་ཡོད་ག་ད་སྤྱིར་བཏང་གི་བོད་པ་དེ་ཚོ་རྒྱུགས་སྤྲོད་རྒྱག་དགའ་ག་དངོས་གནས་བཤད་ན་བོད་པ་དེ་རྒྱུགས་སྤྲོད་བྱེད་ཡག་གི་ཚད་ད་ཐོན་ཡོད་མ་རེད། ཅིག་དཔལ་འབྱོར་གི་ཁུར་གི་གནས་ཚུལ་འདྲ་བོ་ག་ཧ་ཅང་གི་རྒྱུགས་སྤྲོད་བྱེད་ཡག་གི་ཚད་ད་ཐོན་མེད་ག་ཐོན་མེད་ན་ར་གི་ནི་བོད་པ་གི་མྱི་གི་ཅིག་རྒྱུགས་སྤྲོད་བྱེད་ཡ་ལ་ཧ་ལས་དགའ་ག་རེད། དངོས་གནས་བཤད་ན་སངས་རྒྱས་ཆོས་ལུགས་ཀྱི་ཤུགས་རྐྱེན་འོག་ནས་ཆོག་ཤེས་དེ་ཡ་ཅིག་ཟེར་གྱི་ཟེར་བ་ར། ད་ལྟ་ཆེན་པོ་གི་ཤུགས་རྐྱེན་འདྲ་བོ་དེ་ཚོ་ཐེབས་དགོས་ནི་འདྲ་བོ་རེད་ར། ད་ཐེབས་ཡོད་མ་རེད། ཅིག་ཡ་ཐེབས་ཡོད་མ་རེད། མ་ཐེབས་པ་མ་ཟད་གི་ན་ད་རུང་ཧ་ཅང་གི་རྒྱུགས་སྤྲོད་ལ་དགའ་བོ་དེ་འདྲ་ཟེར་ར། སྤྱིར་བཏང་གི་རྒྱུགས་སྤྲོད་ཡིན་ན་ཁེ་ཡོད་མ་རེད། ཡིན་ན་ཡང་རྒྱུགས་སྤྲོད་དེ་ཡང་རང་རང་གི་ཚད་དང་འཚམ་པའི་རྒྱུགས་སྤྲོད་ཟེར་ན་ཡག་པོ་རེད་མ་གཏོགས་མིན་ནི། ཁྱོད་སྒོར་མོ་ཁྲི། སྤྱིར་བཏང་གི་ཁྱེད་ཀ་ཁྱིམ་ཚང་ས་སྒོར་མོ་ཁྲི་10་ཐམ་པ་མིན་ནི་མིན་ན། ད་ལྟ་ཁྱིམ་ཚང་ཚང་གི་ཡོད་ལོ་ར། རེད། ད་ལྟའི་ནང་གི་ཁྲི་ཚོ་8་གི་རྒྱུགས་སྤྲོད་ཡོད་ན་ད་ལྟ་རྗེས་ལ་ཁྲི་ཚོ་200་བ་ཟིག་མ་གཏོགས་མི་ལྷག་གི་ཡོད་མ་རེད། རྒྱ་སམ་པོ་ཞེ་བོ་ཆགས་འགྲོ་ར། སང་ཉིན་དོན་དག་ཟིག་བུད་ན། ད་ལྟ་གང་ལྟར་དེ་མོ་ཟིག་རེད། ད་ལྟ་ཙིག་ཟིག་འདི་འདྲ་བོ་རེད་ད་ཅི་ལོ། ད་ཡིན་དེ། ད་ལྟ་འདི་གི་ངོ་དེབ་གི་ཐོག་ལ་ཕེ་སི་བུག་ཐོག་ལ་བཞག་ར་ཁྱོད་ར། ཕེ་སི་བུག་ཐོག་ལ་བཞག་ནས་དེ་ནས་ཁོ་ཚོ་གི་མ་ཁྱེར་འདུག་ད་ལྟ་ཝི་ཆེ་ཊི་ནང་ལ། སྐད་འཕྲིན་གི་ད་ལྟ་འཕྲིན་སྟེགས་ཆེན་པོ་དེ་འདྲ་ནང་བཀོད། ད་དེ་དཀོན་མཆོག་བར་སྐབས་ཅིག་ལ་ཅིག་བཏང་གི་འདུག་མིན་བོད་དུ་ཁྲི་ཚོ་མང་པོ་གི་བཏང་འདུག་ད། རེད་རེད། དེ་ཡང་ངས་མ་རེད། གྲུབ་འབྲས་ཅིག་རེད་བསམ་སོང་ད། རེད་རེད་རེད། མདོར་བསྡུས་ནས་བཤད་ན་ར། ད་དགའ་ངེས་100་མི་དགའ་ངེས་1000་ཡོད། ད་དེ་ཁྱད་པར་ཅང་ཡོད་མ་རེད་ར། རེད། ད་ཁྱོད་རྩོམ་འབྲི་མཁན་གྱི་ངོས་ནས་སྤོབས་པ་སྐྱེ་འོས་པ་འདྲ་ཅིག་རེད་བསམ་གི་འདུག་ང་ཡང་ང་རང་དྲན་ཚུལ་དེ་ཡིན་ར། རེད་རེད་རེད། དེ་ནས་གཞན་པ་ད་ངས་ཁྱོད་ལ་ག་རེ་སྐད་ཆ་དྲི་དགོས་བསམ་སོང་ན་ར། སྤྱིར་བཏང་ད་མི་མང་པོ་ཅིག་གིས་རྒྱ་གར་ནང་ལ་རྩོམ་ལ་དགའ་མཁན་རྩོམ་རིག་ལ་དགའ་མཁན་ད་དེ་འདྲ་མང་པོ་ཅིག་གིས། དཔེར་ན་ང་ཚོ་ད་ཡང་ང་དེབ་བཙོང་མཁན་ཡིན་དུས་ཡག་པོ་མི་འདུག་པ། རྒྱ་གར་ནང་བཏོན་རྒྱུ་གི་དེབ་ཅིག་ཡོད་ར། དེབ་དང་བོད་ནས་བཏོན་རྒྱུ་གི་དེབ་གཉིས་བར་ལ་ད་སྤྱིར་བཏང་ལོ་རྒྱུས་དང་ཆབ་སྲིད་ཆེན་པོ་མ་རེད། མ་རེད་མ་རེད། སྒྱུ་རྩལ་རྩོམ་རིག་རང་གི་ཐོག་ལ་དཔེ་ཆ་བཤད་ན། སྒྲུང་རྩོམ་གཅིག་གི་རྣམ་པ་གི་ཐོག་ནས་གཅིག་ར་ཐ་སྙད་བེད་སྤྱོད་གཏོང་སྟངས་ཡིན་ན་འདྲ། ད་ནང་དོན་ལ་ད་ཆེན་པོ་ཆེན་པོ་ད་ང་ཚོ་ཅིག་རྒྱ་བོད་གཉིས་ཀྱི་གནད་དོན་ཆེན་པོ་འགྲོ་ཡིན་པ་ཡིན་ན་དེ་སི་དཀའ་ལས་ཁག་པོ་ར། དེ་ཡིན་དུས་ད་གཟོད་ལ་སྤྱིར་བཏང་སྒྱུ་རྩལ་གྱི་ད་རྣམ་པ་ཅིག་ཡོད་ར། རེད། སྒྱུ་རྩལ་གྱི་རྩོམ་རིག་རྩོམ་སྒྲུང་དང་ཅིག་སྙན་ངག་དེ་ནས་ལྷུག་རྩོམ་ད་དེ་ཚོའི་གྲས་དེ་ར། དེ་ཚོའི་གྲས་དེ་ཁྱེད་རང་གི་ལྟ་སྟངས་བྱས་པ་ཡིན་ན། ཨ་ནི་རྒྱ་གར་ནང་ལོགས་ཀྱི་རྩོམ་པ་པོ་དེ་ཚོ་དང་བོད་ནང་ལོགས་ནས་བྲིས་འཇོག་གི་རྩོམ་པ་པོ་དེ་གཉིས་བར་ལ། ཨ་ནི་ཅིག་གི་ལེགས་ཉེས་ཟེར་ན་མི་འདུག་ད་དེ་ལ་ནི་ཡང་ཡག་པོ་མི་འདུག་རེད་རེད་རེད་ཨང་། ཁྱེད་རང་གིས་ག་འདྲའི་འགྲོ་རྒྱུ་ཚོར་གི་ཡོད་ད་སྤྱིར་བཏང་གི། དེ་རེད། ད་ང་རང་གི་བསམ་ང་འདྲ་བོ་མཚོན་ན་སྤྱིར་བཏང་གི་རྩོམ་འབྲི་ཡག་གི་འགོ་དེ་བོད་ནང་ནས་བརྩམས་ཚར་རེད། རེད། ཨ་ནི་བོད་ནང་ནས་གང་ལ་གང་འཚམ་རྩོམ་བྲིས་དེ་ནས་ཡར་ཡོང་རྒྱུ་ར། ད་གི་ནི་བཙན་བྱོལ་ནང་ནས་ཡང་གང་ལ་གང་འཚམ་བྲིས། དེའི་བར་དུ་ནི་མང་འབྲི་ཐུབ་མ་སོང་། ད་དེང་སང་ཡིན་ན་ཡང་འདི་ལོ་ཆ་ཙིག་གི་སྔོན་ནས་རྩོམ་མང་པོ་འབྲི་ཡག་གི་འགོ་འདྲ་བོ་བརྩམས་ཡིན། ད་ལྟ་ཙིག་གེ་ཟིག་ཡག་པོ་འདུག་ད་རེད། ད་གི་ད་ངས་བསམ་ན་སྤྱིར་བཏང་གི་བཙན་བྱོལ་ནང་འཛིན་མ་འཛིན་མི་འདུག་བཙན་བྱོལ་གི་ནང་ནས་རྩོམ་འབྲི་གོ་ནོ་གི་བོད་ཡིག་གི་ཐོག་ལ་རྩོམ་འབྲི་གོ་ནོ་ནི་མང་ཆེ་གསར་འགྱུར་ཆགས་ཀྱི་རེད། ད་གི་ཆ་ཆེན་པོ་རེད། མ་གཏོགས་མིན་ནི་བཙན་བྱོལ་རང་གི་ནང་ནས་འཚར་ལོངས་བྱུང་ནས་བོད་ཡིག་གི་ཐོག་ནས་རྩོམ་འབྲི་གོ་ནོ་ཚོ་ཧ་ཅང་དཀོན་པོ་ཡིན་ས་རེད། བྱས་ད་ཅང་ཕལ་ཆེར་ཅིག་ཡོད་མ་རེད་ཟེར་ད་ན། ན་ནིང་ཟེར་བུ་མོ་ཆུང་ཆུང་ཚོ་ད་ཅང་ང་སྒྲོལ་མ་ཟེར་ཆུ་དང་། ཡང་བསྐྱར་སྒྲོལ་མ། ཨོ་ཡང་བསྐྱར་སྒྲོལ་མ་རེད། ད་དེ་མོ་གི་ཉག་ཅིག་ཆུང་ཆུང་རེད། ཙ་གི་ཙི་ག་རེ་ཡོད་སྲིད་པ་རེད་མ་གཏོགས་མིན། སྤྱི་ཚོགས་ཁ་ཤུགས་རྐྱེན་ཐེབས་མཁན་གི་དེ་འདྲའི་གི་རྩོམ་པ་པོ་ཟིག་བོད་ཡིག་གི་ཐོག་ནས་འབྲི་གོ་ནི་ད་ཧ་ཅང་ཉུང་ཉུང་རེད་ད། རེད་རེད། ཅིག་ཡོད་མ་རེད་ཟེར་ན་འགྲིག་གི་རེད། དེའི་རྒྱུ་མཚན་གི་ད་ལྟ་ཅིག་བཙན་བྱོལ་ནང་ར་བོད་ནང་ཟེར་ན་མ་ཟེར་ན་དེ་ཁྱད་པར་ཆེན་པོ་ཡོད་མ་རེད། ད་ངས་ལྟ་རྒྱུ་ན། ནི་རྩོམ་འབྲི་མཁན་མང་ཆེ་བ་ཕ་ཡུལ་ནས་ཡོང་རྒྱུ་རེད། ཕ་ཡུལ་ཡིན་ན་དེ་བོད་སྐད་བོད་ཡིག་གི་རྨང་གཞི་དེ་ཡང་ཕ་ཡུལ་ནས་བཞག་ནས་ཡར་ཡོང་རྒྱུ་ཡིན་དུས། དམིགས་བསལ་གྱི་བཙན་བྱོལ་ནང་ནས་ཅིག་ཡོད་མ་རེད། ཅིག་ཁྱད་པར་ཟིག་ཆེན་ཅིག་འགྲོ་གི་མ་རེད། ད་གཙོ་བོ་བརྗོད་བྱ་རེད། རེད་རེད་རེད། བརྗོད་བྱ་གི་ཕྱོགས་ནས་མཚོན་ན་ཡང་ད་ཅིག་གི་ཁྱད་པར་འགྲོ་གི་རེད། ཆི་ཟེར་ཡང་ལུང་པ་མ་འདྲ་ན་གཉིས་ཡིན་དུས་དེའི་གི་ད་ནང་དོན་གི་ཕྱོགས་ནས་ཅིག་གི་འགྱུར་བ་འགྲོ་རྒྱུ་རེད། དེ་ཁྱད་པར་ཆེན་པོ་མི་འདུག་ད་ངས་ལྟ་རྒྱུ་ན་ཅིག་ཁྱད་པར་ཆེན་པོ་ཅིག་ཡོད་མ་རེད། ད་གཉིས་ཀ་འགྲིག་འདུག་སྤྱིར་བཏང་གི་བཙན་བྱོལ་ནང་གི་རྩོམ་རིག་ཡར་རྒྱས་ཡ་མཚན་སོང་བ་ད་ང་2007་གི་ལོ་ཡོང་རྒྱུ་རེད། 2007་གི་ལོ་ཡོང་རྒྱུ་ཡིན་དུས་ཨ་ནི་ཆི་ཟེར་ནི་རེད་གོ། དེ་དུས་སྐབས་སུ་འདི་འདྲ་བོ་རེད། ད་ཆི་ཟེར་གོ་རྩོམ་གི་ཆར་ལབ་འདྲ་བོ་ཞེ་དྲག་མི་འདུག་ད། མི་འདུག་ད། ཡིན་ན་ཡང་ད་ངས་ཆི་བསམ་གི་རེད་ཟེར་གི། སྤྱིར་བཏང་གི་བཙན་བྱོལ་ནང་ན་དེང་སང་ད་འདི་གི་འདི་བོད་ཡིག་ཆོས་འདི་འདྲ་གི་བོད་འདི་དཔེ་ཁང་ནང་ནས་བོད་ཡིག་གི་རྩོམ་མང་པོ་དེབ་མང་པོ་ཕྱི་རྒྱལ་ཡུལ་གྲུ་ཁག་ནས་མང་ཉོ་གོ་ནོ་དུ་ཉོ། ད་གང་ལྟར་རྡོག་རྡོག་བྱས་ན་བཙན་བྱོལ་ནང་ནས་བོད་ཡིག་གི་དེབ་མང་ཁྲིམས་འགོ་ནས་བཀའ་དྲིན་དུ་ཆི་ཟིག་ག་དུ་མོ་ཟིག་ཁྲིམས་སོང་རེད་ཟེར་ན། ངས་ལྟ་རྒྱུ་ན་ད་གསར་འགྱུར་ཆ་གི་ཤུགས་རྐྱེན་འདྲ་བོ་རེད་བསམ་འདུག་གསར་འགྱུར་ཆ་གི་འདི་ནང་ཡོང་དུ་གི་ཡ་ར་མ་ར་འདྲ་བོ་ཡིན་ནི་དུ་གི་ཅིག་བོད་ཡིག་དུ་ཧ་ཅང་ཡར་རྒྱས་རེད། ད་ང་ཡང་ནི་ད་ལོ་མང་པོ་ནང་ནས་ཡར་རྒྱས་མང་འགྲོ་ཡོད་ག་ད་ལྟ་དེ་འདྲའི་བསམ་གི་འདུག་ད་རྩོམ་རིག་གི་ཕྱོགས་ནས་བྱས་ན་སྤྱིར་བཏང་གི་ནང་དོན་ཕྱོགས་ནས་ཅིག་ཁྱད་པར་ཡོད་ཀྱི་རེད་མ་གཏོགས། རྩོམ་འབྲི་གོ་ནི་མང་ཆེ་བོད་ནང་ནས་ཡོང་རྒྱུ་རྐྱང་རྐྱང་ཡིན་དུས་ད་ཅིག་ཁྱད་པར་ཆེ་པོ་ཆེ་པོ་རེ་མི་འགྲོ་གི་ད། འགྲོ་ཡོད་ཀྱི་མ་རེད། ད་གི་ཆུ་དེ་ན་དུ་མོ་ཟིན་གྱི་ར་ད། ད་ཅི་དུ་མོ་ཟིན་ར་ད་ད། འདྲ་བོ་རེད། ད་འདི་ཉུང་ཤས་ཅིག་རེད་འདུག་རེད། ཅི་ཙི་ཙམ་རེ་ཅིག་བྲིས་ལ་ན་མ་བཏང་ན་མང་ཆེ་བ་ད། ང་རང་གི་ལྟ་ཚུལ་བྱས་པ་ཡིན་ན་ད་ཤེས་འཇོན་མང་ཆེ་བ་ཅིག་ད་ལྟའི་ཆ་ཕལ་ཆེ་བ་དེ་ཕྱི་རྒྱལ་ལ་སླེབས་ཚར་འདུག་རེད་རེད་རེད། རང་ ནས་སྤྱིར་བཏང་བརྒྱུད་རིམ་དེ་ཡོང་ཚུལ་དེ་ང་ཚོ་དང་གཅིག་པ་ཡིན་པ་ཡིན་ན་ཡང་མང་ཆེ་བ་ཅིག་ཕྱི་རྒྱལ་ལ་སླེབས་ཚར་འདུག་ར། རེད་རེད། ཨ་ནི་དེ་ནས་ང་2006་ལ་སླེབས་རེད། ཁྱོད་7་ལ་སླེབས་དུས་ཙམ་པ་ལ་ད་ང་གཉིས་བར་ལོ་གཅིག་བར་ཁྱད་པར་མ་གཏོགས་མི་འདུག་དེའི་སྐབས་སུ་ང་ཡོང་བའི་ཁ་ཐུག་ལ་དེ་འདྲའི་ད། དེ་སྔ་ནས་ཁ་ཤས་སླེབས་ཚར་འདུག་ཡ། ད་2003་4་2་འདྲ་བོ་ཅིག་ནས་ཡིན་ས་རེད། གཉིས་གསུམ་བཞི་ལྔ་དྲུག་དེ་ཡས་མས་འདྲ་བོ་ཅིག་ན་དུས་དེབ་ད་ང་ཚོ་ཕྱི་རྒྱལ་གྱི་ཅིག་བཤད་སྟངས་བྱས་ན་ཁ་སང་ངས་སྤྱིར་བཏང་དེ་སྒང་ལའང་ངོ་སྤྲོད་འདྲ་བོ་ཅིག་བཟོས་བརྙན་ཐུང་ཅིག་བླུགས་ཡིན། དུས་དེབ་ད་མེ་གྷི་ཟིན་ལ་ཡ་ད་དུས་དེབ་ད་ཁ་ཤས་ལ་ཟླ་བཟང་དུས་དེབ་ལོ་འཁོར་དུས་དེབ་ཅིག་འདྲ་མི་འདྲ་དེ་འདྲ་ཡོད། རེད་རེད་རེད། དེ་ཆེན་པོ་ནང་ལོགས་ད་ཅིག་ང་ཚོ་རྩོམ་ཐུང་དང་པོ་བྲི་དུས་ཙམ་པ་ལ་དེ་ནང་ལ་ཅིག་བཀོད་རོགས་བྱས་ན་བསམ་ན་ཧ་ཅང་གི་ད་རེ་འདུན་ཆེན་པོ་རེད། རེད་རེད། དེ་ན་མང་ཚོགས་ནས་དཔེ་དཀའ་ངལ་ཡོད། རེད་རེད་རེད། དེ་རྗེས་ཁྱེད་རང་གིས་ད་ལྟ་དཔེ་ཆ་བཞག་ན་ད་ང་གཉིས་དུས་དེབ་ཚང་མ་དེ་འདྲ་ཅིག་སྐྱོར་དགོས་ཡ་འགྲོ་ད་དེ་ངོ་སྤྲོད་བྱེད་དགོས་ཡ་དེ་དེ་ཅང་མི་འདུག་ད་ཡིན་ན་དེ་ནང་ནས་དུས་དེབ་དེ་ནང་ནས་དུས་དེབ་དེ་ཚོའི་གི་ནང་ལོགས་ནས་ད་མང་པོ་ཤོད་དོན་ར་དོན་གྱི་ད་དེ་ནང་ནས་ཁྱེད་རང་ཆེས་དགའ་ཤོས་འགྲོ་ཡ། ད་འདི་གཅིག་གི་ངོས་འཛིན་ཟིན་འདི་དངོས་གནས་གཅིག་གི་དོན་སྙིང་ཡོད་འཇོག་འགྲོ་ཅིག་བྱས་སོང་བསམ་ཡ་དུས་དེབ་འདྲ་དེ། ཁྱེད་རང་ངོས་ནས་ག་རེ་འདྲ་ཡིན་སེམས་ནང་ལ་ད་ལྟ་བག་ཆགས་འདྲ་ཡོད་འཇོག་ཅིག་ཡ། རེད་རེད། དུས་དེབ་ར། དུས་དེབ་ཅེས་འདི་ཚགས་པར་མ་རེད་རེད། དུས་དེབ་ཟེར་གོ་ག་ཚགས་པར་མ། དུས་དེབ་ད་སྤྱིར་བཏང་གི་ང་དུས་དེབ་མང་ཟིག་མྱིང་རིག་གི་དེ་ལོ་མ་གཏོགས་མི་ནི་ཅིག་མང་ཀློག་མྱོང་མེད། ཀློག་མྱོང་མེད་ཟེར་རྒྱུ་མ་རེད། ཆི་ལོ་ད་མང་མང་འདི་ཡེ་མྱོང་མེད་ཡ། ར་གི་ན་འདི། འདི་མྱ་ཆེན་གོ་གོ་ཉི། ད། བཙན་བྱོལ་ནང་གི་དུས་དེབ་མང་ཆེ་བ་གི་ད་ནང་དོན་གཅིག་པ་འདྲ་བོ་རེད་ད། ཁིར་ཅག་ག་སྒོར་ནོ་ཆི་ཟིག་དགོས་གི་ཡོད་ན་ད་དོག་ཆ་ཚང་ནང་རིག་རིག་ནི་ལིག་ནི་ད་ར། རེད་རེད། ད་ལིག་ནི་ད་དེ་ནི་ད་ཕར་བཞག་དེ་ད་ལྟ་ན་ཡོད་མེད་གཙོ་བོ་ལྟ་གི་མི་འདུག་རེད་རེད། ད་གི་ད་ག་ཟེར་རེད། ད་ཁིར་གི་དུས་དེབ་དཔར་ཡ་གི་དམིགས་ཡུལ་ཁོ་རང་གི་བློ་ཁ་དང་ཁོ་རང་ང་དགོས་ནོ་གི་དོ་གསུམ་ཁ་ཤས་ནང་ལིག་ནི་ད་དེ་ནི་ཁྲམ་ཡ་རེད། ད་ཅན་པོ་རིགས་དེ་ངོ་ཅི་བཏང་གི་མ་ཤེས་ཡ་མི་ཤེས། ཀློག་མྱོང་ང་མང་མེད། ད་ནི་ངའི་ཀློག་རྒྱུ་དཔེ་བཞག་ཚུལ་འདི་རེད། ད་ཁྱེད་ཀྱི་ཆུང་གོ་ང་ཅིག་ཤུགས་རྐྱེན་ཟེར་ན་དུས་དེབ་ཟེར་གོ་ནོ་ད་ཅིག་བཙན་བྱོལ་ནང་གི་དུས་དེབ་ཟེར་ངོ་ཤེས་རྒྱུ་འདྲ་བོ་ད་སྔ་ཤོས་ར་ཡིན་གྱི་རེད། ཕྱི་ཤོས་ར་ཡིན་གྱི་རེད། ད་དང་པོ་ར་ཡིན་གྱི་རེད། ཐ་མ་ཡིན་གྱི་རེད། ཨ་ཅེ་ཆེན་གོ་སྔ་ན་འདི་མྱང་དུས་འགྱུར་ཟེར་གྱི་བཟོ་མིན་ན། དུས་འགྱུར་ཟེར་གྱི་བཟོ་མིན་ན་རྩོམ་ཡོན་ཟེར་སྒོར་མོ་800་200་རེ་སྤྲད་གི་རེད། ང་ལ་མཚོན་ན་ད་ཤུགས་རྐྱེན་ཆེ་ཤོས་འདྲ་བོ་རེད། ཆི་ཟེར་ཟེར་གི་གཅིག་ནི་རྩོམ་དེ་གི་རྩོམ་པ་དེའི་རྩོམ་སྒྲིག་པ་གི་ང་ལ་དང་པོ་ངོ་སྤྲོད་ཡེད་དུས་གི་ནི་ཁྱོད་རང་གི་ལྟ་ཚུལ་ཆི་ཟིག་ཡོད་ན། སྤྱིར་བཏང་གི་ཁྱོད་རང་རྩོམ་པ་པོ་ཟིག་རེད། རྩོམ་འབྲི་མཁན་ཟིག་རེད། ཁྱོད་རང་གི་རྩོམ་ཆི་ཟིག་བྲིས་ན་ཧ་གོ། ད་ཆི་ཟིག་བྲིས་ན་རང་རང་གི་འདོད་པ་ནང་བཞིན་གི་རྩོམ་ཡིག་ཟིག་བྲིས་ནི་ད་ཁི་ཆ་གི་ནང་སྐུར་འདྲ་ཟིག་ང་རེ་བ་འདྲ་བརྒྱབ་སོང་བ། དེ་གི་ངས་དེ་ན་རྩོམ་ཁ་ཤས་ཟིག་བྲིས་ཡིན། དེ་དེ་གི་སྒོར་མོ་800་200་རེ་རག་སོང་། དེ་དུས་100་རེ་200་300་ཟིག་ཁ་སང་གཅིག་ཟིག་རག་ཡ་ཅིག་ཡོད་རེད། དེ་ཞེ་བོ་དགའ་སོང་། དེ་སྐབས་ཐོག་དེ་ང་ཅག་སློབ་གྲྭ་ནང་ན་ཡོད་དུས་རེད། སྒོར་མོ་300་གི་ཨོ་ཟིག་ཕན་ཐོགས་རེད། དེ་འདྲའི་འདྲ་བ་ར། དེ་ཤུགས་རྐྱེན་ཆེ་ཤོས་འདྲ་བོ་ཆི་ཟེར་ཟེར་གི་སྤྱིར་བཏང་གི་དེ་གི་བརྗོད་བྱ་ཚད་བཀག་མེད་གི་ད། ནང་དོན་ནི་སྤྱིར་བཏང་གི་དུས་དེབ་དེ་གི་ཁ་ཕྱོགས་ཁོ་རང་ཙི་གེ་ཟིག་ཅིག་ཡག་པོ་འདུག་ད། ཡོད་རེད། ཡང་ཁ་ཤས་ཁ་ཤས་དུས་དེབ་ཁ་ཤས་ད་སྤྱིར་བཏང་གི་དུས་དེབ་ཁ་ཤས་ཁོ་རང་ཁོ་རང་སྒྲིག་ལམ་ཟིག་ཡོད་རེད། ཁོ་རང་གི་སྒྲིག་ལམ་ལྟར་དུ་འགྲོ་གི་རེད། དེ་སྒྲིག་ལམ་དེ་ཁོང་ན་མ་འདུག་དུས་སྤྱིར་བཏང་དུས་དེབ་དེ་ན་ཡོང་བ་ཁོ་རང་ན་ཡོང་བ་ཁོ་རང་འཇིག་གི་མ། དུས་རྒྱུན་འདྲ་བ་ན་དེ་མོ་ཟིག་མིན་ད། ད་དེ་ང་དེ་ཟིག་ཡག་པོ་འདྲ་མཐོང་སོང་། ང་རང་གིས་དེ་ན་རྩོམ་ཁ་ཤས་བྲིས། ད་ངས་ཁྱོད་དཀོན་མཆོག་གསུམ་ཁྱོད་ལོ་འཇོག་དེ་ལས་ཁྱོད་དྲན་གི་མི་འདུག་མིང་ག་རེ་བྲིས་ནི་མི་ཤེས། ཁྱོད་འགའ་རྡོ་བྲིས་ནི། ངས་ག་རེ་མཐོང་མྱོང་ན་དེ་ནང་ལ་ག་རེ། ད་ལྟ་གི་འདི་གི་ས་ར་ལ་ད་ལྟ་འདི་གི་སྟག་སྣ་སྐལ་བཟང་ལུང་རིགས་ཅན་པོ་འདྲ་བ་དེ་འདྲའི་སྐོར་ཁ་ཤས་བྱོས་ཨ། མེ་ལོང་མ་སྐོར་ལ་སྙན་ངག་མེ་ལོང་མ་སྐོར་ལ་ཅིག་མེ་སྲེག་གཏོང་དགོས་ས་རེད་ལ་ཡ་བཟོ་འདྲ་བོ་ད་དེ་འདྲ་ཅིག་གི་རྩོད་བྱུང་རྒྱུ་ཙམ་ཁ་ཤས་ཅིག་དྲན་གི་འདུག་རེད་རེད། རེད། དེ་སྐབས་སུ་ཁོ་རང་དེ་དུས་འགྱུར་ནང་ན་དེ་འདྲ་ཡོད་རེད། དུས་འགྱུར་ནང་ན་དེ་འདྲ་ག་རེ་ལབ་ན་ལབ་ཉན་ལབ་ན་ཆོག་རྒྱུ་གི་རིགས་བཟོ་ཀ། དེ་འདྲ་འདྲ་བོ་རེད། ད་དེ་བྲོ་བ་དེ་སུ་ཡོད་རེད། དྲང་མོ་བཤད་ན། མ་ད་དེང་སང་ཡང་ཅིག་ད་སྤྱིར་བཏང་གི་རྩོམ་རིག་སྤྱིར་བཏང་གི་མྱི་གི་ཆི་ཟིག་ད་ཅིག་འགྱུར་བ་འདྲ་བོ་སོང་གི་སོང་གི་སོང་གི། རྩོམ་ཡིག་དེ་བརྗོད་བྱ་དེ་འགྱུར་གི་འགྱུར་གི་འགྱུར་གི་འགྲོ་བ་གི། ང་ལ་མཚོན་ན་བརྗོད་བྱ་གཏན་འཁེལ་མེད། མིན་དེང་སང་ཟིག་ག་ཅིག་ཡིན་གཅིག་མིན་གཅིག་ཅིག་བོད་རིག་པའི་ཞིབ་འཇུག་ཟིག་འོ་ནི་རེད། ད་དེ་མོ་ཟིག་ཅིག་ཆེ་ཆེ་ཟིག་མ་བྲིས་ན་ཅིག་མ་ན་ནི་རེད། དེ་བྲིས་ཡག་དུས་ཞེ་བོ་ཅིག་བ་དེ་འོ་ནི་གི་དེ་མོ་གི་ཅིག་ལྟ་སྟངས་ཟིག་ཅིག་སོང་ན་ཡོད་ག། ང་ལ་མཚོན་ན་དེ་འདྲ་ཅིག་གང་ཡང་མེད་ད། ཅིག་ཁོ་རང་བྲི་ན་འདོད་ནོ་དེ་བྲི་གི་ཡོད་མ་གཏོགས་མིན་ཡིན་གཅིག་མིན་གཅིག་ཅིག་ཞིབ་འཇུག་གི་ཆེད་དུ་ཅིག་རྩོམ་ཡིག་འབྲི་རྒྱུ་འདྲ་བོ་ད། དེ་འདྲའི་སྤྱིར་བཏང་དགའ་བོ་ཡ་མེད་ད། དེ་འདྲའི་སྐབས་རེ་རྒྱག་ཉེན་ཡ་མ་གྲོགས། དེ་གི་ཡང་དེང་སང་སྤྱིར་བཏང་གི་ཚིག་ཟིག་ཅིག་ད་ལྟ་ཡག་གི་བཟོ་ནི་བཙོག་གི་བཟོ་ནི་ད་མི་ཤེས། སྤྱིར་བཏང་གི་རྩོམ་རིག་དང་སྒྱུ་རྩལ་རྩོམ་རིག་གི་ཁ་ཕྱོགས་གམ་མཚོན་ན་དེ་བཀག་རྡོ་ཆེ་ཟིག་ཆགས་ནི་རེད། ཅོ་རིན་པོ་རེད། ཆི་ཟེར་ཟེར་གི་མྱི་གི་སེམས་ཁམས་མ་བཀག་རྒྱ་བཟོ་གི་ནི་རེད། ད་རྩོམ་ཟིག་བྲིས་དེ་ཡིན་གཅིག་མིན་གཅིག་དེ་བོད་རིག་གི་ཞིབ་འཇུག་གི་ནང་གི་དེ་དེ་མོ་གི་རྩོམ་ཟིག་འབྲི་དགོས་གི་མ་རེད། ད་ལྟ་མ་བྲིས་དེ་ནི་དེ་གཞན་པ་རྩོམ་ཟིག་བྲིས་མ་བྲིས་ན་རིན་ཐང་མེད་ནི་འདྲ་བོ་ཆགས་འགྱོ། དེ་མོ་གི་ཚོར་སྣང་སྤྲད་གོང་ག། དེ་མོ་གི་ཚོར་སྣང་སྤྲད་དགོས་དུས་གི་ནི་ད་རྩོམ་རིག་ཟིག་གམ་མཚོན་ན་རྩོམ་རིག་ཟིག་ག་སྤྱི་ཚོགས་ཟིག་གི་རྩོམ་རིག་ཟིག་གམ་མཚོན་ན་ད་ལྟ་བཀག་རྒྱ་ཆེ་ཤོས་རེད། སྤྱིར་བཏང་གི་དེ་ནས་རང་དབང་སྤྲད་གི་ཡོད་མ་རེད། སྤྱིར་བཏང་གི་དེ་ནང་ན་རང་དབང་མ་སྤྲད་ནི་གི་ཐ་སྙད་དེ་ད་ཡོད་མ་རེད། རང་གི་ན་སྤྱིའི་ཆ་ནས་ཁོ་སྤྱི་ཚོགས་ཀྱི་ཚུར་ལྟ་སྟངས་ཟིག་ཡོད། རིན་ཐང་ལྟ་ཚུལ་ཟིག་གི་སྒང་ནས་ད་ངས་འདི་མོ་ཟིག་བྱེད་དགོས་ཟིག་འདི་མོ་ཟིག་མ་བྱས་ན་ད་དེ་རྩོམ་ཟིག་བྲིས་ན་ཀྱང་སྙིང་པོ་མེད་གི་བསམ་གྱི་ཟིག་ག། ད་ཡི་གེ་འདི་ནི་དངོས་གནས་བྱས་ན་རྩོམ་རིག་གི་ད་དཔེ་བཀག་རྒྱ་ཆེན་པོ་རེད། དངོས་གནས་རེད། དེ་གི་ངས་ཆི་ཟིག་ད་དེའི་རྐྱེན་པོ་དེའི་སྐོར་དེ་བསམ་བློ་མང་གཏོང་ཡོད། ད་ལྟ་གི་ངས་དེ་རང་ཆུ་ཚོད་གཏན་འཁེལ་ཡོད་ནི་རེད། དེ་གི་ཅིག་མང་མང་བཤད་མི་ཐུབ་གི་ར་ནི། རེད་རེད་རེད། དེ་འདྲ་ཟིག་རེད་རེད་ཚོར་གི་འདུག་དེ་ཡག་པོ་འདུག་ད་གཞན་པ་ངས་ཅིག་ག་རེ་བསམ་སོང་ལབ་ན། ངས་སྔ་མ་ཁྱེད་རང་ལ་ཞུས་ཡིན་ད། དེ་ཁྱེད་རང་གི་ངོ་དེབ་ནང་ལོགས་ལ་རྩོམ་སྤེལ་བཞག་པ་དེ་འདྲ་མང་པོ་ཡོད་ར། ཡོད་རེད་ཡོད་རེད། སྙན་ངག་མ་ཡིན་པ། དེ་ངའི་དོན་ངོ་མ་དེ་ག་རེ་ལབ་ཟེར་ན་ནི། ཁྱེད་རང་གི་མ་འོངས་པ་ལ་ཁྱོད་རང་གིས་ད་ལྟ་བྲིས་བཞག་འཇོག་གི་རྩོམ་དེ་གའི་དེ་ནི་ཕྱོགས་བསྒྲིགས་བྱས་ནས་ཅིག་གི་དེབ་འདྲ་ཅིག་དཔར་ཡ་འཆར་གཞི་ཡོད་པས། རྒྱ་གར་ནང་ལོགས་ལ་ཡང་ན་བོད་ནང་ལོགས་ལ་ཅིག་གི། རེད་རེད། ཁྱོད་རང་གི་དེ་ཅིག་གི་རེ་བ་འདྲ་པོ་ག་ནས་བཅངས་ཡོད། རེད་རེད། ད་དེ་འདི་རེད། ཆེན་གོ་གཉིས་ང་ལ་ཡང་ཁྱོད་རང་གི་སྔོན་མ་ཡང་ལབ་མྱོང་ཡོད་རེད། ཁ་ཤས་རོགས་པ་ཁ་ཤས་ཀྱིས་ཅིག་དེབ་དེ་རྩོམ་མང་པོ་འབྲི་གི་འདུག་དེ་དེབ་བཟོ་ཡ་ཡིན་པས་ལབ་ན་མང་པོ་འབྲི་གི་འདུག་ཨ། ར་གི་ན་ངས་ང་བསམ་བློ་བཏང་སྟངས་གཉིས་ཡོད། ཆི་ཟེར་དེ་གི་སྤྱིར་བཏང་གི་ཡིན་ན་ང་མར་བོད་ད་ལོག་སྙིང་བྲོ་གི་འདུག་རེད་རེད། དེ་ཡིན་དུས་བོད་ནང་ང་སོང་ན་ཡང་ཅིག་བཙན་བྱོལ་ནང་ནས་དེབ་འདྲ་དུ་མ་ཕར་ན་ ཡང་དེ་སྲིད་ཅིག་འདི་འདྲ་བོ་རེད། ད་གི་ཚད་བཀག་འདྲ་བོ་ཟིག་རེད། ཚད་བཀག་ཡོད་ཟེར་ན་ཡང་འགྲིག་གོ་རྒྱུ་མ་རེད། ཡང་དེ་ཅིག་ཆབ་སྲིད་སྐོར་འདི་འདྲ་བོ་འབྲི་ས་མི་འཇོན་ནི་འདྲ་བོ་ནང་འདི་ས་མི་འཇོན་ནི་འདྲ་བོ་དེ་མོ་ར། དེ་རྒྱུ་མཚན་གི་ཅིག་འགྲོ་ཐུབ་ན་བསམ་བསྡད་ཡོད། འགྲོ་ཐུབ་ན་བོད་ནང་ཟེར་ནས་སྤྱིར་བཏང་གི་ཁིར་གི་ད་ལྟ་བརྗོད་བྱ་དེ་ཅིག་ཆབ་སྲིད་འདྲ་བོ་ད་ཅིག་ཉག་གི་ཉོ་བ་དེ་མོ་འབྲེལ་བ་མེད་རྒྱུ་གི་རིགས་གི་དེབ་ཟིག་གི་ད་འདི་གི་འབོལ་རྩོམ་གི་རིགས་ཟིག་བ་ར་དེ་མོ་ཅིག་ཧུ་དགོས་ཟེར་བསམ་ཡིན། འགྱོ་ཐུབ་ས་མ་རེད་བསམ་བསམ་གི་འདུག་འགྱོ་ཐུབ་ས་མིན་ན་ཡང་ངའི་འཆར་གཞི་གཞན་པ་ཅིག་ཡོད་རེད། ཆི་ཟེར་འཆར་གཞི་ཟེར་རྒྱུ་མ་རེད། ད་དམིགས་ཡུལ་རང་རང་འདོད་པ་ཟིག་ར། ཨ་ནི་གལ་སྲིད་དངོས་གནས་འགྲོ་མ་ཐུབ་པ་ཡིན་ན་ད་རང་དབང་ལུང་པ་རེད་ཀྱང་འཛེམ་དགོས་ཡ་ཡོད་མ་ར། དེ་ཡི་དུས་གི་ནི་ཆེན་གོ་འདི་ཉིན་དང་གི་ནི་ཆབ་སྲིད་གི་ད་དེང་སང་བཙན་བྱོལ་གཞུང་གི་ཆབ་སྲིད་གི་གནས་སྟངས་ཅིག་ཡོད་ར། རེད། ད་དང་ཆི་གི་ཆི་གི་ཕྱོགས་གི་མ་འོངས་པ་ན་ཅིག་ཆབ་སྲིད་གི་བཤད་རྒྱུ་གི་རྩོམ་ཡིག་མང་ར་ཅིག་འབྲི་ཡག་གི་འདོད་པ་འདྲ་བོ་འདུག་རེད་རེད། དེ་འབྲི་ཐུབ་སོང་བ་ཡིན་ན་ཡང་ད་ལྟ་གི་ཡང་བཙན་བྱོལ་ནང་ནས་གལ་སྲིད་བཙན་བྱོལ་ནང་ནས་དེབ་དེ་ཧ་ཡ་ཡིན་ན་ཨ་ནི་དེ་འདྲའི་གི་མང་གི་ཁ་གསབ་འདྲ་བོ་རྒྱག་ཉེན་འདྲ་བོ་འདུག་རེད་རེད། མ་གང་ལྟར་ཅིག་མ་འོངས་པ་ན་ཅིག་ཧ་ཡ་ད་ཧ་ཡ་རེད་མ་གཏོགས་མ་ནི་ད་གི་ཆི་ཟེར་དྲི་ཟེར་གི། རེད་རེད། ད་ལྟ་དངོས་གནས་དྲང་གནས་ཁྱེད་རང་གིས་གསུངས་པ་ནང་བཞིན་རེད་ཤག་ལམ་འགྲོ་100%ཡོང་ཡས་ཀྱི་རེ་བ་ཡོད། ག་རེ་བྱས་ན་འདི་མི་མང་པོ་གིས་དྲང་པོ་བཤད་ན་དངོས་གནས་དགའ་བོ་བྱེད་ཀྱི་འདུག་ཨ་ནི་ད་ལྟར་བོད་ནང་ལོགས་ལ་ཕྱིན་པ་ཡིན་ན་སྤྱིར་བཏང་ལྟ་གྲུབ་ཀྱི་སྐོར་ལ་ཁོ་རང་ཅིག་རེད་ཨ། ལྟ་གྲུབ་སྐོར་ལ། དེ་འདྲའི་སྐོར་ལ་ཁོ་སོ་སོ་ལ་ཀླད་པ་དང་རྣམ་དཔྱོད་རྩལ་ཡོད་མེད་ལ་ཐུག་རེད་མ་གཏོགས། མྱི་གཞན་པ་ཁས་ལེན་མི་ལེན་གཙོ་བོ་མ་རེད། སྤྱིར་བཏང་ངས་རྩོམ་ཡིག་འབྲི་དགོས་ནི་སྐབས་སུ་ཅིག་མྱི་གཞན་པ་ཟིག་གིས་ཁས་ཨེ་ལེན་ན་ཆི་ཟིག་འཇོག་ག་ད་དེ་ཕྱིར་ཅི་ལྟ་གི་མེད། ང་རང་གི་སེམས་ལ་ཆི་ཟིག་དྲན་གི་ཡོད་ན་ག་ཆི་ཟིག་བསམ་གི་ཡོད་ན། ད་ལྟ་གཙོ་བོ་འབྲི་རྒྱུ་ཤུགས་ཆེན་པོ་ཡོད་གི་ཡོད། དེ་མ་གཏོགས་མི་ནི་ངས་དེའི་རྩོམ་དུ་ཡང་ཅིག་ཡ་ར་ཅིག་ཆི་ཟིག་རོགས་ཅིག་རྩོམ་ཆི་ཟིག་བྲིས་ན་ཡང་ཅིག་ཆེན་པོ་ཟིག་ཨེ་ཆགས་ག་ད་གི་ཡང་ཅིག་གི་ནང་དུས་དེབ་ཟིག་གི་ནང་ཨེ་འཇོག་ག་ད་གི་ཡང་ཅིག་ཞིབ་འཇུག་གི་ཅིག་དེ་མོ་ཟིག་ཨེ་ཆགས་ག་འདྲ་དེ་མོ་ཟིག་བསམ་གི་མ་གི་མེད། དེ་མོ་ཟིག་རེད་ཨང་། དེ་བརྒྱུད་རིམ་ཅིག་ཡིན་ས་རེད་ད། རེད་རེད་ཨང་། ནང་100%ནང་སེམས་པའི་བརྒྱུད་རིམ་ཅིག་ཡིན་ས་རེད། རེད་རེད། དྲང་པོ་བཤད་ན་ང་དེ་ལ་དངོས་གནས་ཚོར་བ་ཤུགས་ཆེན་པོ་ཡོད། ད་སྔས་མ་ང་ལ་ད་ཅང་ཡང་དེ་འདྲ་རྒྱ་ཆེན་པོ་ཅང་བསྟན་ཡ་མེད། སྙན་ངག་དེབ་འདྲ་བོ་ཅིག་ཁ་ཤས་ཅིག་ཡོད་རེད་བ། དེ་འདྲ་བྱེད་དུས་ཚང་མ་ལ་ད་ཁྱོད་བཤད་ས་ང་བཤད་དུས་ན་ད་ཁྱོད་མི་འཇོན་འགྲོ། རེད་རེད་རེད། ཡིན་ན་ཡང་དེའི་བར་རུ་ལ་དེ་གི་བརྡ་རྟགས་འདྲ་བོ་དེ་ཡོང་སྟངས་གཅིག་པ་རེད་འདུག་རེད་རེད། དངོས་གནས་ད་ཡང་ང་ཡར་རྒྱས་འགྲོ་སོང་ཅང་མ་ཤེས་གི་ནི་ཡོད། ཡིན་ན་ཡང་ག་རེ་རེད་ལབ་ན་ང་ཚོ་ཐོག་དང་པོ་ཆུང་དུས་ད་སོ་གཅིག་གི་ཚགས་པར་འདྲ་ཞིག་ནང་ལ་ཨ་འཁོད་ན་སོང་། དེ་གཅིག་འཁོད་སོང་ན་དེ་ནས་དེབ་ཅིག་བཏོན་ཨ་བཏོན་ན་སོང་། དེ་ཐུག་སོང་ན་ད་གཅིག་ང་གཅིག་སྤྱི་ཚོགས་ནང་ཕལ་ཆེར་གཅིག་གྲགས་མི་ཡོང་བས། མི་མང་པོ་ཅིག་གིས་གཅིག་གི་གདེང་ཚོད་གཅིག་གི་གདེང་འཇོག་བྱེད་ཡ་ལ་སོགས་པ་གཅིག་གི་རོ། དྲང་པོ་བཤད་ན་ང་ཚོ་དེ་འདྲ་རེ་བ་དངོས་གནས་སྟོང་ཕྲག་མང་པོ། དེ་སྐྱོང་གིན་སྐྱོང་གིན་ལ་ད་དུང་ག་རེ་ཟེར་ན་དེབ་ཀློག་ཡ་དང་སློབ་སྦྱོང་བྱེད་ཡ་དེ་ཡག་པོ་མ་བྱས་ཚེ་མི་དགོས་ས་ཅིག་གང་ལ་རེ་བ་ཤུགས་ཆེན་པོ་བྱས་ཏེ་ཡ་ཆོག་ར། དེ་ད་ང་ཡིན་ན་དངོས་གནས་དྲང་གནས་མི་འདུག་ད་ཁྱོད་ལ་ན་ཞིག་ད་ལྟ་ཅང་ངས་སྙན་ངག་ཐ་རུ་ཐུ་རུ་ཁ་ཤས་ཅིག་བྲིས་ཡོད། ད་ཡོད་ཚད་ཚང་མ་ད་དེ་ནང་བླུགས་མེད། དེ་ཅིག་ར་ལྷུག་རྩོམ་འདྲ་བྲིས་ཡོད། དེ་ཚོ་ཆ་ཚང་ཅིག་བླུགས་མེད། དེ་ནས་མི་ཚེ་ཡག་པོ་འདུག་འདྲ་ལ་དེ་ད་ཡག་པོ་ཡོད་པས་མི་མཐུན་ནས་བྲི་དགོས་སོང་སོང་ར། ཡིན་ན་ད་དེ་ཅིག་ཞིབ་ཚགས་པོ་འདྲ་ཅིག་ཐོག་ནས་བྲིས་ཡག་གི་ད་འབད་བརྩོན་འདྲ་བྱེད་ཡ་མ་གཏོགས། སྔ་མ་སྔ་མ་དངོས་གནས་ད་དྲང་པོ་བཤད་ན་དེ་འདྲ་མང་པོ་དྲན་མྱོང་། རེད་རེད། ད་ག་ད་ཅིག་ཡ་ང་ཚོ་ད་ལྟ་དེ་རྩོམ་འབྲི་མཁན་ཚོ་ན་དང་པོ་ཁིར་གི་བརྒྱུད་རིམ་དེ་ཚང་མ་གཅིག་པ་རེད་ད། ང་ཚོ་ཚང་མ་གཅིག་པ་རེད་ད། རྩོམ་རིག་གི་ལམ་ལུགས་འདྲ། ཁིར་གི་དེ་ཡོང་དུས་དེ་གྲྭ་ས་སོང་ཚོ་གི་ཏག་ཏག་ཧང་དེ་ཡག་ཧ་ཟིག་བཏང་ཐུབ་པ་ཧུ་གི་ད་ད་ཡིན་མི་བསམ་ག་གཙོ་བོ་ང་ཅིག་ཨོ་ཧོ་ཧོ་དེ་རང་ད་ནི་ད་ང་ཏག་ཏག་ཡག་ཧ་བཏང་ད་ཡ་ཆེ་བོ་དེ་གི་ཅིག་སྙན་གྲགས་དེ་དགོས་ག་ད་ཡང་ཅིག་དེ་དགོས་ན་ད་སྐྱོན་ཟིག་མ་རེད། ད་བརྒྱུད་རིམ་ཟིག་རེད། བརྒྱུད་རིམ་ཟིག་རེད། བརྒྱུད་རིམ་གྱི་ཐོག་ནས་འགྱུར་བ་འགྱུར་ཐུབ་དགོས་གི་ད། མི་ཚེ་གང་བོ་དེ་ཐོག་བསྡད་རྒྱུ་ན་ད་ལྟ་རེད་ད་ཤི་གི་རེད། ཡར་རྒྱས་མེད་རྒྱུ་རེད། དེ་བཟོ་དེ་ད་དེ་གི་དེ་ག་རེ་ལབ་ན་དེ་རྩོམ་རིག་གི་ལམ་རིམ་འདྲ་པོ་རེད་འདུག་ར། དེ་རྗེས་ལ་ད་ཁྱོད་རང་གི་ད་ཅི་ཅིག་བསམ་ཡ་ཆོག་རེད། ད་ང་དྲང་པོ་བཤད་ན་ངས་བྲི་བྲི་གི་ཡིན་མུ་མཐུད་ནས་བྲི་གི་ཡིན་ལབ་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། རེད། ང་ལ་མཚོན་ན་ཧ་ཅང་གི་དཔེར་ན་ཕྱི་རྒྱལ་ལ་ཡོད་མཁན་དེ་འདྲ་ལས་ཀ་འགྲོ་གི་འགྲོ་གི་དེབ་ཀློག་གི་ཀློག་གི་རྩོམ་བྲི་གི་དེ་འདྲ་བྱེད་མཁན་མང་པོ་འདུག་རེད། དེ་ལ་སྔོན་ལ་དྲང་གནས་ཀྱི་རྗེས་སུ་ཡི་རང་བྱས། འོན་ཀྱང་ཁྱོད་ཀྱིས་ད་མི་གཅིག་གིས་གཅིག་ག་ཞེ་པོ་ད་ཚད་གཞི་འཛིན་དང་མ་འཛིན་ཟེར་ཡ་ཅིག་གང་ལ་རེ་བ་འཆང་གི་མེད་ལབ་དེ་ངས་ལྟ་ན་རྩོམ་རིག་གི་ཉམས་ལེན་ཅིག་ཡིན་ཟེར། རེད་རེད། དངོས་གནས། དྲང་པོ་བཤད་ན་ར། རེད་ཡང་། དེ་བསམ་གི་འདུག་ར། དེ་ནས་ད་དེ་འདྲ་ཅི། ད་དེའི་རྗེས་ནས་ང་ག་རེ་ལབ་ཡ་ཡོད་རེད་ཟེར་ན། ད་ང་ཚོས་རྩོམ་འབྲི་དུས་ད་སྤྱིར་བཏང་དྲང་པོ་བཤད་ན་ང་ཡིན་ན། མང་ཆེ་བ་ཚིགས་བཅད་སྙན་ངག་ནང་ནས་ཚིགས་བཅད་སྙན་ངག་འབྲི་གི་ཡོད། དེ་ནས་ལྷུག་རྩོམ་འདྲ་པོ་ཅིག་ཨེ་ཡོང་ད་འབྲི་གི་ཡོད། དེ་ནས་ད་ཅིག་རྩོམ་གྲོགས་ཡིན་ལ་མིན་ལ་ཐོར་ཐོར་ཁ་ཤས་ཅིག་བྲིས། ད་ལྟ་ཅང་ཡིན་ཡང་མི་ཤེས་མེད་མི་ཤེས། ཨ་ནི་ད་ཁྱོད་རང་གི་ནམ་རྒྱུན་བྲིས་བསྡད་རྒྱུ་མང་པོ་ཅིག་ཚིགས་བཅད་སྙན་ངག་ད་སྲོལ་རྒྱུན་གྱི་སྙན་ངག་མང་པོ་ད་མཐོང་མ་སོང་། དྲང་པོ་བཤད་ན། རེད་རེད། ངས་ལྷ་མོ་གངས་དགའ་མ་ཟེར་ཡ་འདྲ་བོ་དང་ད་དེ་འདྲའི་སྐོར་ཅིག་ཁ་ཤས་ཅིག་པོ་བྲིས་སོང་། ད་དེ་ཚོ་དྲང་པོ་བཤད་ན་ང་ཡག་པོ་འདུག་བསམ་སོང་། ད་སྤྱིར་བཏང་མ་གཞི་ནས་ང་ཡང་སྙན་ངག་བྲིས་དུས་དེ་སྲོལ་རྒྱུན་སྙན་ངག་ཁ་དང་པོ་ཅིག་དངོས་བརྗོད་མང་པོ་བེད་སྤྱོད་གཏོང་ཡ་ཅིག་བ། དེ་རེད་ཅིག་ཤེས་ངེས་ཤེས་ངེས་མེད། མི་དེ་ལ་ཅིག་དྲང་པོ་བཤད་ན་རོ་མྱོང་ཐུབ་གི་མི་འདུག་དྲང་པོ་བཤད་ན། རེད་རེད། ཡིན་ན་ཡང་ཨ་ནི་དེང་རབས་ཀྱི་ད་དེང་རབས་ཟེར་ན་ད་གང་ཞིག་ད་ཡིན་ཡང་མི་ཤེས། ཐ་སྙད་དེ་ཚོ་ཅིག་གོ་བདེ་བོ་ཁྱབ་ཚ་བོ། རེད་རེད། ད་ང་ཅག་གི་དེ་ངས་ཆི་ཟེར་དགོས། ད་ལྟ་ཆི་ཟེར་དགོས་ནོ་ད་ག་རང་རེད། ཨ་ཅག་གི་དེ་སྤྱིར་བཏང་གི་དང་པོ་རྩོམ་མ་འཇུག་གོ་ནི་སྐབས་སུ་ཅིག་རྩོམ་རིག་གི་ནང་གི་སྤྱིར་བཏང་གི་ད་ཅིག་རྩོམ་རིག་གི་ནང་གི་བརྡ་ཆད་མང་བ་བེད་སྤྱོད་བཏང་། ཨ་ནི་དེང་རབས་དེ་གནའ་རབས་ད་ཉེ་རབས་སྲོལ་རྒྱུན་དེ་གི་ཟེར་ནི་མང་བ་མང་བ་དེ་དབྱེ་བཀར་འོང་གི་འདུག་ར་གི་ནི། ད་རྩོམ་དུ་མང་བ་བྲིས་གི་བྲིས་གི་ཡོང་དུས་སྤྱིར་བཏང་གི་དེའི་ས་མཚམས་ནས་བརྒལ་ཐུབ་དགོས། མ་གཏོགས་མ་ནི་ཅིག་འདི་ཅིག་མིག་མིག་མིག་ཟེར་ཅིག་ཡོད་ར། ད་ཆི་ཟེར་གོ་ནོ་དེ་རེད། ཅིག་དེང་རབས་ད་ཅིག་དེ་གི་ཟེར་ས་མཚམས་འདྲ་བོ་བཀར་དགོས་དུས་ནི་ད་སྤྱིར་བཏང་གི་རྩོམ་པ་པོ་ལ་ཚད་བཀག་ཡོད་གི། ད་རྩོམ་ཡིག་ཟིག་འབྲི་དགོས་ན་རྩོམ་ར་ད་རེད། ད་ག་རང་རེད། ཅི་ད་རེད། དེ་ནས་ཁྱོད་རང་གི་བྲིས་བསྡད་རྒྱུ་རྣམས་ཀྱི་མང་ཤོས་དེ། ད་ངས་ང་རང་བསམ་བློ་བཏང་ན་ཡིན་ད། རྩ་བའི་ད་སྒྲ་ཡངས་འཇུག་གི་དབང་དུ་བྱས་ན་ད་ཕལ་ཆེར་ལྷུག་རྩོམ་རེད་ལབ་ནས་ད་ཁོ་འགྲིག་གི་ཡོད་ཀྱི་རེད། དེ་རེད། མང་ཆེ་བ་ད་ངས་ག་རེ་བསམ་བློ་བཏང་བ་རེད་ལབ་ན་སྔོན་མ་ང་ཚོ་གི་ད་ལྟ་འདི་གི་ཞོགས་དུང་དང་འདོད་ལྷ་རྒྱལ་དང་ད་ལྟ་ཅིག་ཟླ་སྨྱུག་ཅན་པོ་དང་ད་འདི་གི་བྲིས་འཇོག་གི་ད་རྣམ་པ་ཁོ་ཚོའི་གི་དེ་འབོལ་རྩོམ་འགྲོ་ཆེ་ལ་མ་རེད། རེད་རེད། དེ་གི་ད་ཁོང་ཚོ་གསར་པ་འདྲ་བོ་རེད། འབྲི་སྟངས་གསར་པ་འདྲ་བོ་རེད། དཔྱད་རྩོམ་རེད་ཟེར་ན་དེ་ཡང་མ་ཡིན་འཇོག་འདྲ་བོ་ར། སྙན་ངག་གི་རང་གི་སྐད་ཆ་རེད་ཟེར་ན་དེ་ཡང་མ་ཡིན་འཇོག་ད་གནས་ལུགས་ཅིག་བཤད་ཡ་ལ་ཅིག་གི་དཔྱད་གཞི་ཡིག་ཆ་འདྲ་བོ་དེ་འདྲ་མང་པོ་འདྲ་མོ་གི་སོ་སོ་གི་རྣམ་དཔྱོད་རང་བེད་སྤྱོད་རེད་རེད། ཨང་རེད་རེད་རེད། འདྲ་བོ་ཅིག་འགྲོ་འགྲོ་ཅིག་རེད་འདུག་རེད་རེད་རེད། དེ་ཁྱེད་རང་གི་ཅིག་ཐོག་མ་བེད་སྤྱོད་བཏང་དེ་དེ་ཅིག་ཡོད། འདི་དངོས་གནས་ཅིག་ཡག་པོ་འདུག་བསམ་བསམ་འདྲ་དེ་ག་རེ་བྱས་ནས་རེད་རེད། བྱུང་སོང་ད། ད་ང་འདྲ་ཟིན་ཚིག་གི་ཅི་ཆི་བཟོ་རུ་གོ། སྔོན་མ་ཡིན་ན་ད་སྒྱུ་རྩལ་རྩོམ་རིག་གི་ནང་ནས་འདི་ད་རྩོམ་ཡག་གི་ཡ། འདི་ད་རྩོམ་ཡག་གི་ཡ་བསམ་རྒྱུ་མང་ཡོད། ད་བརྒྱུད་རིམ་ཟིག་རེད་ད། ད་འདི་རྩོམ་ད་ཤེས་གི་ཡག་གི་ཡ། འདི་རྩོམ་འབྲི་ཟིན་འབྲི་ཐུབ་ན་ད་ཤེས་གི་ཧྲ་གི་ཡ་བསམ་རྒྱུ་དེ་མོ་མང་བསམ་མྱོང་ཡོད། ད་ག་ལེ་ག་ལེ་འདི་འདྲ་བོ་ཡོད་གི་འདུག་གི་ནི་ཆི་བཟོ་རུ་གོ། ད་དེ་ཚོ་ཚང་མ་དེ་ད་དེ་དུས་ཆི་ཟིག་འདི་ཡག་གི་བསམ་བཞག་ནི་བསམ་རྒྱུ་དེ་མོ་རྩོམ་མང་ཡོད་གི། སྔོན་མ་ཡག་གི་བསམ་རྒྱུ་གི་རྩོམ་ཡོད་ར། ད་གི་དེ་མོ་ཟིག་རེད། དེ་ནི་ད་ཆི་བཟོ་གོ་ནི་རུ་གོ། ཨ་ནི་སྤྱིར་བཏང་གི་ད་ལྟ་ཨ་ནི་ཟིག་གོ་ནི་ད་སྤྱིར་བཏང་གི་ཡིན་ན་ཅིག་རྩོམ་ལ་ཅིག་ལྷུག་རྩོམ་དང་འབོལ་རྩོམ་སྙན་ངག་ཅིག་མིག་ཅིག་མང་ཟིག་དབྱེ་བ་བཀར་རྒྱུ་ཡོད་ཀ། ད་གི་ནི་ཐ་སྙད་རྫིག་པོ་བེད་སྤྱོད་བཏང་གི་ཡོད་མ་རེད། ད་སྤྱིར་བཏང་དེ་དེ་འདྲ་བ་མཚོན་ཚིག་གི་འདི་ཟེར་རེད་འདུག་སྤྱིར་བཏང་གི་རྩོམ་རིག་ཟེར་གོ་ནོ་དེ་རྩོམ་རྒྱུ་ཟེར་ད། ང་བསམ་ཚུལ་འདྲ་བོ་ཡིན་ན་གོ། རྩོམ་རྒྱུ་ཟེར་རེད་མ་གཏོགས་མིན་ན་དེ་གཅིག་གི་སྒྲིག་ལམ་ཟིག་བཟོས་བཞག་ཚིག་དེའི་ནང་ཡིན་གཅིག་མིན་གཅིག་འགྱོ་ཡ་དེ་སྤྱིར་བཏང་གི་རྩོམ་དངོས་གནས་ཀྱི་རྩོམ་ཡག་པ་འབྲི་ན་ཙམ་མཚོན་ན་སྤྱིར་བཏང་གི་དེའི་སྒྲིག་ལམ་དེ་ནས་དགའ་དགོས་གི་ད། སྤྱིར་བཏང་གི་ཁྱོད་རང་གི་རྩོམ་འབྲི་གི་ཡོད་ར། ཆི་ཟིག་འབྲི་འབྲི་ཁྱོད་རང་གི་རེད། ཆི་གེ་ནས་འབྲི་མི་འབྲི་ཁྱོད་རང་གི་འདོད་པ་རེད། དེ་ཡེད་དགོས་གི་མ་གཏོགས་མིན་ད་ངས་ལྷུག་རྩོམ་ཟིག་འབྲི་གི་ཡིན། ངས་དེ་རིང་དཔྱད་རྩོམ་ཟིག་འབྲི་གི་ཡིན། ངས་དེ་རིང་འབོལ་རྩོམ་ཟིག་འབྲི་གི་ཡིན། དེ་གི་ཟེར་ན་སྤྱིར་བཏང་གི་ད་རང་ད་བྲིས་ན་ཁྱེད་ཀྱིས་འབྲི་དགོས་ཀྱི་རེད་མ་གཏོགས་མིན་ནས་རྩོམ་དེ་ཡག་པ་ཟིག་ཆགས་ཡ་དཀའ་ལས་ཁག་པོ་རེད། ད་ནི་མང་ཟིག་གི་སྒྱུ་རྩལ་རྩོམ་རིག་དང་སྒྱུ་རྩལ་མ་ཡིན་པའི་རྩོམ་རིག་ཟིག་དབྱེ་བ་མང་བཀར་གི་འདུག་ཨ། ང་ལ་མཚོན་ན་སྤྱིར་བཏང་གི་སྒྱུ་རྩལ་རྩོམ་རིག་དང་སྒྱུ་རྩལ་མ་ཡིན་པའི་རྩོམ་རིག་ཟིག་དབྱེ་བ་བཀར་རྒྱུ་སྤྱིར་བཏང་མ་གི་མེད། ང་རང་གི་ཆི་ཟིག་འབྲི་སྙིང་བྲོ་ན་དེའི་ནང་ན་སྒྱུ་རྩལ་སྤྱིར་བཏང་གི་རྩོམ་རིག་ཆི་ཟིག་བྲིས་ན་ནང་ན་སྒྱུ་རྩལ་ཙི་གེ་ཟིག་མ་བྲིས་ན་སྤྱིར་བཏང་བྲོ་བ་ཡོད་མ་རེད། སྒྱུ་རྩལ་ཟེར་གོ་ནི་དེ་ཡིན་གཅིག་མིན་གཅིག་དེ་ང་དེ་མངོན་གྱུར་འདྲ་གི་ནི་ཅིག་ཡོད་ད། རེད་རེད་རེད། དེ་ཅག་གི་ཚིག་རྒྱན་གི་ཅིག་སྤྲས་རྒྱུ་ཟེར་བ་ར་དེ་ཆེན་པོ་དེ་ཡིན་གཅིག་མིན་གཅིག་དེ་ཡིན་དགོས་ཡིན་ངེས་ཡོད་མ་རེད། སྐད་ཆ་བཤད་སྟངས། ནང་དོན་དེ་ཡིན་ཙི་གི་ནང་དོན་དེ་མྱི་ལ་ངོ་སྤྲོད་ཡེད་སྟངས། དེའི་ཐོག་ཁ་བསམ་བློ་མང་བཏང་ནས་ད་དེ་ཡིན་ན་འདི་ཡིན་ན་བདེ་གི་བསམ་རྒྱུ། རྩོམ་རེ་རེ་གི་ནང་སྒྱུ་རྩལ་རང་རང་གི་དེ་ཐུན་མོང་མ་ཡིན་པའི་རྣམ་དཔྱོད་དེ་བཀོལ་དགོས་གི་མ་གཏོགས་མིན་ནི། ཅིག་ད་ལྟ་ཅིག་འདི་ལྷུག་རྩོམ་རེད། ལྷུག་རྩོམ་ཡིན་པའི་རྒྱུ་མཚན་འདི་གི་རེད། ལྷུག་རྩོམ་ཡིན་ན་འདི་མོ་ཟིག་ཡིན་དགོས་ནི་ཟེར་རྒྱུ་ཟེར་བ་ར་དེ་མོ་རྩ་བ་ཉིད་ནས་མི་ཉན་གི་ད། ད་ང་ལ་མཚོན་ན་དེ་རེད། ད་ཅིག་རྩོམ་ཡིག་ཟིག་འབྲི་དགོས་དུས། ད་ལྟ་གི་རྩོམ་ཡིག་ང་རང་གི་ནམ་རྒྱུན་འབྲི་དགོས་ནོ་གི་རྩོམ་ཡིག་གི་འབྲི་སྟངས་དེ་ཞེ་གི་བདེ་གི་ད། ནང་དོན་གི་ཆ་ཆི་ཟིག་བྱེད་དགོས་ན་བྱེད་ཉིན་བྱེད་ཐུབ་གི། དེ་ནས་ཡང་རྩོམ་པ་པོ་མྱི་ཟིག་གི་ཅིག་ཀློག་པ་པོ་ཟིག་གི་ཀློག་ན་ར་གི་ན་དེའི་ནང་ནང་དོན་གཅིག་གོ་གོ་བ་ཙམ་མ་ཡིན་པ་ཡང་དེ་ཚིག་གི་ཐོག་ནས་ཡང་ཅིག་སྒྱུ་རྩལ་གི་ཆོས་དང་བ་རྩོམ་དེ་ཀློག་ནས་གི་ད་ཚིག་དོན་གཉིས་ཀ་གི་དང་བ་འདྲེན་ཐུབ་ནི་ཟིག་འབྲི་དགོས་གི་ད་དེར། དེ་བྲི་བ་ལ་ད་ཡིན་གཅིག་གཅིག་གི་གཅིག་འདི་རེད་ཟེར་ནས་ད་ཆེ་ལོ་རོ་ཅིག་དེ་གཏན་འཁེལ་འདྲ་བོ་ཡོད་མི་ཉན་གི་ད། རེད། ཨ་ད་མོ་ཟེར་ད་གི་ང་ད་ད་གི་ཉིན་འདི་རྩོམ་ཡིག་འདི་འདྲ་མཚོན་ཚིག་གི་ང་ད་ད་འབྲི་གོ་ནི་གི་རྩོམ་ཡིག་གི་འབྲི་ཐབས་འདྲ་བོ་མཚོན་ཚིག་གི་ད་འཛམ་གླིང་རང་བཞིན་ཟེར། ད་འཛམ་བུ་གླིང་གི་ད་དཔེ་འཇོག་ལ་དབྱིན་ཇི་ཡིན་ན་འདྲ། ད་རྒྱ་མི་ཡིན་ན་འདྲ། རྒྱ་ཡིག་ད་དབྱིན་ཇི་ཡང་ཏིག་ཏིག་སི་སི་ཤེས་གི་ཡོད་རེད། ད་གི་སྤྱིར་བཏང་གི་འཛམ་གླིང་རང་བཞིན་གྱི་རྩོམ་ཟིག་བྲིས་དུས་ནི་ད་འབྲི་སྟངས་འདྲ་བོ་འདི་མོ་ཟིག་རེད། བརྒྱ་ཆ་100་དེ་མོ་ཟིག་རེད། དེ་རྒྱུ་མཚན་གི་ད་ཅིག་ཡིན་གཅིག་མིན་གཅིག་ད་ཅིག་འདི་འདྲ་བོ་མེད་ནི་ཡོད་ག། དེ་མོ་ཟིག་རེད། ད་དེ་ཅིག་རྒྱུ་མཚན་ང་ད་དེ་རྩོམ་དེ་གི་བྲིས་ཚིག་གི་ད་ལྟ་ཚིག་དོན་གཉིས་ཀ་གི་ཕྱོགས་དག་ཞིག་བསྡད་གི་ད། རེད་རེད་རེད་རེད། ཧ་གི། དེ་ནི། ད་ང་སྐད་ཆ་ད་ཁ་བརྡ་ཡེད་དུ་ཡོད་ག། ད་སྐབས་ར་དཀར་ཞིག་ཏུ་ཚིག་གེ་ཙམ་ཅིག་ཡང་ནམ་རྒྱུན་དང་མི་འདྲ་འདྲ་ཆགས་ཡོད་ག། དེ་རྒྱུ་མཚན་ཅིག་ཡག་ག་ཟིག་བྱེད་ཐུབ་མི་ཐུབ་གི་ད། ད་མི་ཐུབ་གི་ར། ད་ད་སྐད་མི་འདུག་མི་སྐྱོན་གི་ད། དེ་དེ་སྐྱོན་མི་འདུག་ད་ཁྱོད་ར་རྗེས་ད་རུང་བཤད་གི་གོ་སྐབས་མང་པོ་ཡོད། རྩོམ་བྲི་ཡག་གི་གོ་སྐབས་མང་། དེ་ནི་ད་མཐའ་མིག་མཐའ་དོན་དེ་ད་ངས་ག་རེ་ཞུ་སྙིང་བྲོ་སོང་ལབ་ན་མ་འོངས་པ་རེད་ད། ད་མ་འོངས་པ་ང་ཚོ་མ་འོངས་པ་རྟོགས་པ་མ་ཡིན་ཏེ་དེ་ལ་འཁྲུལ་བའི་ཤེས་ཟེར། ཚེ་མ་ཚེ་འདི་ད་དེ་ཡ། རྗེས་མ་ཅིག་ད་ང་ཚོས་ཟླ་བ་གྲགས་པའི་ད་ད་ལྟ་ཡིན་ན་ཟླ་བ་གྲགས་པའི་ཕ་ན་ཡིན་ན། ད་ལྟ་ཡིན་ན་ང་ཚོས་ད་ནོར་བཟང་དཔེ་ཁང་ལ་ནི་འདི་ག་ཟིག་མ་གཏོགས་ཅང་མི་འདུག་བ། ད་དྲང་པོ་བཤད་ན། ད་མ་འོངས་པ་ཡིན་ན་ད་ངའི་དཔེ་ཁང་ལ་ད་ཆོག་ང་ཚོ་གི་ད་སྐུ་མགྲོན་ཡིན་པའི་ཆ་ནས་རེད་བ། རེད་རེད། ད་རེ་བ་འདྲ་པོ་དེ་ག་རེ་ཡོད། ད་གཙོ་བོ་ཡོད། རེད་རེད། ཅིག་ལས་ཀ་འདི་འདྲ་གི་ཕྱོགས་ལ་ཅིག་བྱས་ན་དངོས་གནས་ཡག་པོ་འདུག་ཅིག་དོན་དག་འདུག་བསམ་གྱི་འདྲ་པོ། ད་སྤྱིར་བཏང་དེབ་བཙོང་གི་ཡོད་རེད། ང་གཉིས་ཁེ་དབང་བཙོང་དེ་ཕྱིར་དེ་སྤྱིར་བཏང་གི་ཁོ་ར་ད་ག་རང་དེ་གི་རིག་གནས་ལ་ཕན་གི་ཡོད་ན་འདྲ་མེད་ན་འདྲ། ད་ནི་སྤྱིར་བཏང་ཚོང་ཡིན་ན་འདྲ་ག་རེ་ཡིན་ན་འདྲ། དེ་སྤྱིར་བཏང་གི་གཞན་ལྡན་གི་ལས་ཀ་ཅིག་ར། རེད། ང་རེད། གཉིས་དེ་དེ་རང་བརྩི་དྲང་པོ་ཞིག་རེད། ད་ག་རང་རེད། དེའི་ཕན་ཆད་ནས་ད་སོ་སོ་གི་ཐོས་པའི་ཅིག་ལ་ཅིག་གི་དགེ་བའི་གི་ཐོག་ནས་ཟེར་ན་མི་འདུག་སྦྱིན་བདག་བྱེད་ཐུབ་ཡོད་ན་རོགས་བྱེད་ཐུབ་ཡོད་ན་འདྲ། དེ་འདྲ་གི་ཐོག་ནས་ཤེས་ཡོན་རང་གི་ཐོག་ནས་ཅིག་བྱེད་ཐུབ་ན་དེ་དོན་སྙིང་ཅིག་ལ་བརྩི་དེ་གི་དོན་དྲང་པོ་ཞིག་ར། ཡང་དེ་དེ་ཡིན་དུས་ད་ཁྱེད་རང་ཚོང་གཅིག་གི་ཚོང་ལས་ཡང་དེ་དགའ་བསྡད་ཡོད་ར། རེད། ཡང་དེ་ཚོང་ལས་རང་ཡིན་པ་ཡིན་ན་ཁོ་ད་ག་ར་དེ་རྒྱུན་དུ་མི་ཚེ་གང་ཚོ་ད་ག་ར་བསྡད་ཡོད་ན་དེ་ཅང་དྲང་པོ་བཤད་ན་རྒྱལ་ཁ་མ་སོང་ཅིག་ཡིན་སྲིད་ཀྱི་མི་འདུག་དྲང་པོ་བཤད་ན། རེད་རེད། ད་ཁྱོད་རང་མཚོན་ན་ད་དྲང་པོ་བཤད་ན་ཅིག་གི་དོན་སྙིང་ཡོད་བསམ་སྐྱིད་པོ་ལས་ཀ་འདི་འདྲའི་འགྲོ་བྱས་ན་བསམ་ཡག་གི་ད་ཅིག་རེ་བ་འགྲོ། རེད། དེ་འདྲ་ཡོད། རེད་རེད། ད་དེ་རེད། ཁྱེད་གོ་འདི་མྱང་ཆི་ཟེར་གོ་འདི་རེད། ཁྱེད་ཀྱིས་ད་སྤྱིར་བཏང་གི་ད་དེ་ད་ངས་སྐད་ཆ་ཟིག་ཐུང་ཐུང་བཤད་ཀྱིན་འདི། འདི་ཆི་ཟིག་རེད་ཟེར་གི། ད་ང་ལ་མཚོན་ན་རྒྱ་ཡིག་གི་ནང་གི་རྩོམ་གང་ལ་གང་འཚམ་ཀློག་ཐུབ་ཀྱི་ཡོད། དེ་ནས་དབྱིན་ཇི་གི་ནང་ནས་ཡིན་ན་ར་ད་ཅིག་རང་རང་གི་ཧ་ར་འབྲི་ཐུབ་ནི་མ་རེད་མ་གཏོགས་མིན་ནས་རྩོམ་མྱིང་ཅན་ཆེ་གི་དེ་ཚོ་ཀློག་ཐུབ་ཀྱི་ཡོད་རེད། ད་ལྟ་གི་ངས་ཆི་བསམ་གི་རེད་ཟེར་གི། དབྱིན་ཇི་དང་རྒྱ་ཡིག་དེ་ཚོ་མི་ཤེས་ནི་གི། ད་སྐད་རིགས་གཞན་པ་མི་ཤེས་ནི་གི་བོད་ཡིག་རང་གི་ཐོག་ནས་ཡང་རྩོམ་འབྲི་གོ་ནི་མང་བ་ཟིག་ཡོད་རེད། རྩོམ་འབྲི་གོ་ནི་དང་དེ་ལ་བརྟེན་ནས་ཡང་ཅིག་ཆེ་ལོ་རོ་གི་རྩོམ་ཡིག་འབྲི་བ་དང་དེ་ཤེས་བྱ་ཡར་རྒྱས་བཏང་ཡ་ལ་ཡོད་ར། ད་དེ་ལས་མང་པོ་ཡོད་རེད། ད་ཁྱེད་ཀྱིས་ཆི་བསམ་གི་ཡོད་རེད་ཟེར་གི། ད་ཁྱེད་ཀྱི་བོད་ཡིག་གི་ནང་ན་ཅང་ཡོད་ས་མ་རེད། ད་རྒྱ་ཡིག་དང་དབྱིན་ཡིག་དེ་ཚོ་གི་ནང་ན་ད་ཡ་མཚན་ཟིག་ཡོད་ས་རེད། ད་ཅིག་ཆི་ཟེར་རོ་ཅིག་མ་འདྲ་ན་ཡ་མཚན་ཟིག་ཡོད་ས་རེད་བསམ་ཡ་འདྲ་བོ། དེ་འདྲའི་ཚོར་སྣང་ཅན་མང་ཡོད་ས་རེད། ད་ང་དེ་འདྲའི་ཟེར་ནི་ཡ་དུས། ཁྱོད་ད་རྩོམ་འབྲི་རྒྱུ་རེད། ད་ཅིག་རྒྱ་ཡིག་དབྱིན་ཇི་ཟིག་ཤེས་གི། ད་ལྟ་གི་ད་དེ་མོ་ཡིན་ན་བ་རྒྱུ་རེད་ཟེར་ནི་དེ་མོ་ཡོད་གི། ཡིན་ནའང་ངའི་བསམ་ཚུལ་འདྲ་བོ་ཡིན་ན་ང་དབྱིན་ཇི་གི་དེ་མོ་ཡང་ཅིག་སྙན་ངག་པ་འདྲ་བོ་ར་དེ་མོ་གི་རོགས་པ་མང་ཡོད། ར་ན་ད་ང་ཅིག་གི་སྐད་ཆ་ཡང་མཉམ་དུ་མང་བཤད་མྱོང་ཡོད། ད་གི་རྩོམ་འབྲི་ཐབས་གི་སྐོར་ནས་རྩོམ་བྲིས་བཞག་ནོ་ལྟ་མྱོང་བ་དེ་མོ་མང་ཡོད་འདྲ་གི་ནི། ད་དེ་རེད། དེ་ནས་གཅིག་ནས་ང་རང་གི་བོད་ཡིག་གི་ནང་མང་ལྟ་གི་ཡོད་རེད། ཕྱི་ད་དེ་དབྱིན་ཇི་ནང་ནས་ར་ཙག་གི་ཙག་རེ་ལྟ་གི་ཡོད་ར། དེ་ཡིན་དུས་ཆི་ཟིག་རེད་ཟེར་གི། བོད་ཡིག་དེ་བོད་ཡིག་ཡི་གེ་ཁོ་རང་ཡིན་ན་འདྲ། བོད་ཡིག་གི་ནང་དོན་ཡིན་ན་འདྲ། ད་གི་དེའི་སྤྱིར་བཏང་གི་བོད་ཡིག་གི་མཚོན་ཆི་ལོ་ད་བདག་པོ་ཟེར་ན་ར། བོད་ཡིག་གི་བདག་པོ་དེ་བོད་མི་རིགས་རེད་རེད། ད་གི་དེའི་གི་བསམ་བློའི་གོ་རྟོགས་དང་ཤེས་ཅིག་ཡོད་ག་ད། རེད། དེ་ཚོ་ཚང་མ་ཧ་ཅང་ཡག་པོ་རེད་བསམ་གི་ཡོད་ད། ད་ཅིག་ཡིན་གཅིག་མིན་གཅིག་ཕྱི་རྒྱལ་གྱི་ཡི་གེ་ཟིག་མ་ཤེས་ན་རྩོམ་ཡག་པ་ཙམ་འབྲི་མི་ཐུབ་ན་འདྲ་དེ་མོ་རྩ་བ་ཉིད་ནས་མ་རེད་བསམ་གི། ད་ཡིན་ད་ད་གི་ད་ཕྱི་རྒྱལ་གྱི་རྩོམ་ཟིན་ན་མ་ཟིན་ན་ད་གི་ཁྱེད་ཀྱི་བོད་ཡིག་ལས་དེ་ནང་དོན་གྱི་ཆ་ལ་ཡང་ཁྱད་པར་ཏོག་ཙམ་ཡོད་པ། ད་དེང་རབས་ཀྱི་ཅིག་ཅ་ལག་མང་ཟེར་ཅིག་ཐ་སྙད་མང་ཟེར་ནང་ན་ཡོད་མེད་ཀྱི་ཐོག་ནས་ཁྱད་པར་ཡོད་པ་རེད། ཕྱི་མུ་ཕྱི་ཁྱད་པར་ཡོད་པ་རེད་མ་གཏོགས་མིན་ནི། དངོས་གནས་དྲང་ནས་རྩོམ་རིག་རང་གི་ཐོག་ཁ་མཚོན་ན་བོད་ཡིག་གི་རྩོམ་ཡིག་དེ་ཡ་བོད་ཡིག་དེ་ཕུན་སུམ་ཚོགས་པ་རེད། ད་གི་བོད་ཡིག་གི་ནང་དོན་ཡང་ཕུན་སུམ་ཚོགས་པ་རེད་བསམ་གི་ཡོད། ད་ང་རང་གི་བསམ་ཚུལ་ནི་ད་གི་ད་གདེང་འཇོག་ཆེན་པོ་ཡོད་ད། དེ་མ་འོངས་པ་ན་མུ་མཐུད་དུ་ཅིག་བོད་ཡིག་གི་ཐོག་ནས་རྩོམ་འབྲི་རྒྱུ་མ་གཏོགས་མིན་ནི་གཞན་པ་གི་ཐོག་ནས་ཅིག་ཨ་ཆུང་ལྟ་རྒྱུ་འདྲ་བོ་ར་ཅིག་ཚོད་ལྟ་ཡེད་རྒྱུ་འདྲ་བོ་དེ་མོ་གི་ཅིག་ཆགས་ཞེན་ཡ་མེད་འདྲ། དེ་བ་ཡ་བ་རྒྱུ་མ་རེད་ར། ད་དགོས་ཡ་མི་དགོས་གི་ད་རྡོག་རྡོག་དེ་རེད། གཅིག་ཏུ་བྱས་ཤག་དེ་ནི་ད་བོད་ཡིག་དེ་རིན་ཐང་ཆེན་པོ་རེད་ཟེར། ད་རྡོག་རྡོག་ངས་དེ་ཡིན་གོ། ད་ཡིན་ད་དེ་ནི། ད་བསམ་བློ་མཚོན་བྱེད་ཀྱི་རྩོམ་ཡིག་དེ་འདྲའི་ཅིག་ད་དབྱིན་ཇི་འདྲ་རྒྱ་ཡིག་འདྲ་དེ་མོ་ཟེར་དུས་དེ་ནས་དེའི་ནང་ནས་ཅིག་མ་བྲིས་ན་ད་བོད་ཡིག་གི་ནང་ན་ཡོད་རྒྱུ་མ་རེད། བོད་ཡིག་གི་འབྲི་ཐུབ་རྒྱུ་མ་རེད་བསམ་མཁན་མང་ཡོད་རེད། བསམ་མཁན་མང་ཡོད་རེད། ལབ་མཁན་ཡང་མང་ཡོད་རེད། དེ་འདྲའི་རེད་ཟེར་ནས་ཡང་དེ་རྒྱ་ཡིག་དང་དབྱིན་ཇི་གཅིག་པོ་མ་གཏོགས་མི་ཤེས་ནས་བོད་ཀྱི་རྩོམ་པ་པོ་གི་ནང་ནས་ཡང་སྐད་ཆ་དེ་འདྲའི་བཤད་མཁན་ཡོད་རེད། དེ་ཚོ་ཚང་མ་ནོར་འཁྲུལ་རེད། དྲང་མོ་བཤད་ན་ཇོ་རིན་པོ་རེད། ད་གཅིག་བྱས་ཞོག་དེ་ནས་ད་བོད་ཡིག་རྒྱ་ཆེན་ད་གོ་ད་ཁྱོད་རང་གི་བ་ཡི་ཆ་ག་དེ་ཚོ་དང་གི་གྲོགས་པོ་རྙིང་བ་རེད། ད་གི་བསམ་བློ་ལ་ཆི་གི་ཆུའི་ཕྱོགས་ནས་འཆར་རྒྱུ་ཡོད་རེད། ད་གི་ཅིག་འདི་ཉང་ནོར་རྫོང་དཔེ་ཁང་འདི་ད་ངས་དང་པོ་བཤད་དུས་ཟིག་གི་ནས་ངོ་ཤེས་གི་རེད་ར། ད་གི་ཧ་ཅང་ཡག་པོ་རེད་བསམ་སོང་། དང་པོ་ད་ངས་ཚོང་རྒྱག་གི་ཡོད་མིན་རེད་བསམ་སོང་། དོགས་པ་འདྲ་ཟ་སོང་། ཆི་ཟེར་ཟིག་ད་བོད་ཡིག་དེང་སང་དགའ་ནི་མང་མེད་ག་དེ་མོ་བསམ་བསྡད་ཡོད། ད་ནི་བོད་ཡིག་དགའ་ནི་མེད་ནི་ར་མ་རེད། ད་བོད་ཡིག་ཤེས་ནི་ཅི་ལོ་ད་དེ་སུ་ཉུང་ཉུང་འདྲ་བོ་ར། ཡིན་ན་ཡང་ད་ཁྱོད་འདི་ལོ་གཅིག་གཉིས་ཟིག་གི་ནང་དེབ་མང་པོ་ཚོང་སོང་ང་། དེ་ནས་དེ་ལས་དེ་དང་མཉམ་དུ་ཆི་ཟེར་ཟིག་བོད་ཡིག་གི་ཐོག་དགའ་མཁན་གི་མྱི་མང་པོ་ཡོད་པ་ཡང་ད་རུང་བཙན་བྱོལ་ནང་ན་མང་རུ་མང་རུ་འགྲོ་གི་ཡོད་པ་དེ་མཚོན་གི་འདུག་དེབ་མང་པོ་བཙོང་ཚར་ཡོད་རེད། དེ་ངས་ཧ་གོ་གི་རེད། དེ་རྒྱུ་མཚན་གི་དེ་དཔེ་ཡག་པོ་རེད་བསམ་གི་ཡོད། དེ་གི་ད་དངོས་གནས་བཤད་ན་ད་རང་ད་ག་ཚོང་གཞན་པ་ལ་མ་འདྲ་ནས་གི་ཚོང་དུ་རང་རང་གི་ཁ་གསོ་ཡ་ཙམ་མ་ཡིན་པ་ཞིག་གི་དངོས་གནས་དྲང་གནས་ཡག་པོ་རེད་བསམ་གི་ཡོད། དེ་རེད། དེ་གི་དང་པོ་མུ་མཐུད་དུ་མ་འོངས་པ་ན་ཡར་རྒྱས་བཏང་ན་ཡར་རྒྱས་འགྲོ་ཡ་འགྲོ་རྒྱུ་རེད་ར་གི་ནི་དེ་གི་འགྲོ་འགྲོ་ཡ་གི་རེ་ཡ་ཡོད་དུ་ཟེར་ར་ད། དེ་ནི་ད་འདི་ནང་ནས་ཁྱེད་དེ་རང་གི་བགྲོ་གླེང་ནང་བཞིན་གི་བགྲོ་གླེང་འདྲ་བོ་དེང་སང་སྤྱི་ཚོགས་དྲ་རྒྱ་ར། དེ་ཐོག་དེར་ག་འདི་མོ་དེ་ཁྱབ་བསྒྲགས་འདྲ་བོ་ཡིས་ད་ཁྱོད་དྲ་རྒྱ་ཡ་བཟོས་གི་དེ་གི་ནོར་བཟང་ཁྱིམ་དང་སྦུག་ཤོབ་ར་ན། འོ་དེ་ཁ་བྱང་རྒྱབ་བཞག་དེ་ད་ག་རང་ནང་ཤར་ཡོང་གི་དེ་དྲ་ཐོག་ནས་སྟབས་བདེ་ཞེ་བོ་བཟོས་བཞག་གི་དེ་ཚོ་དཔེ་ཡག་པོ་རེད། ད་ཞིག་རེད། དེ་ནས་ཨ་ནི་མ་འོངས་པ་ཡིན་ན་ཅིག་དེ་གི་བགྲོ་གླེང་འདྲ་ཆ་ཆུང་ང་ཚོགས་ན་ར་ད་ཅིག་དེ་འདྲ་འདྲ་ད་དེ་ནས་སྤྱིར་བཏང་གི་དེ་མ་ཡིན་པའི་ཆོས་དེ་ད་ཡང་ཅིག་བལ་ཡུལ་དཔེ་བཟང་ཆུ་ནོར་ཉི་དང་དཔེ་ཁང་གི་ངོས་ནས་ཡང་དེ་མོ་གི་ཡང་བོད་ཡིག་གི་རྩོམ་བྲིས་ནས་ཡང་ཕབ་མ་ཐུབ་ན་དེ་འདྲ་ལ་ཡང་ཅིག་རོགས་པ་བྱ་གི་འདུག་དེ་སོགས་ཧ་ཅང་ཡག་པོ་རེད་བསམ་གི་ཡོད། དེ་ནས་བོད་ནང་གི་དཔེ་རྒྱུན་དཀོན་པོ་ཨ་ཞེ་ལགས་ལས་སླ་བོ་རག་མ་ཐུབ་ནས་གལ་སྲིད་རག་པ་ཡིན་ན་གོང་ཆེན་པོ་ཞེ་བོ་ཡིན་རྒྱུ་དེ་འདྲ་གི་དེབ་མང་དཔར་གི་འདུག་ཁྱོད་རང་རང་གི་དེ་དཔེ་སྐྲུན་འདི་བལ་ཡུལ་ནོར་བཟང་དཔེ་ཁང་གི་ངོས་ནས་དེབ་མང་དཔར་གོ་ག་ད་དཔེར་ན་དགེ་འདུན་ཆོས་འཕེལ་གི་གསུང་རྩོམ་འདྲ་བོ་དང་ཀུན་སྤངས་ཀུན་ཏུ་རྒྱུ་མོ་འདྲ་བོ་དེ་འདྲ་མང་པོ་འདུག་དེ་ཅག་ཡིན་ན་ཧ་ཅང་ཡག་པོ་རེད། ཇོ་རིན་པོ་ཆེ་ད་ཟེར་གི་ཅིག་ད་ཅིག་བདག་དབང་སྦ་དབང་ཟིག་མང་ཟིག་རྒྱུ་ཡོད་འདི་རེད། གང་ལྟར་ཀྱང་ཅིག་གི་བོད་ཡིག་ད་བདག་དབང་རྩོད་པའི་དུས་ཚོད་མ་རེད། དྲང་མོ་བཤད་ན་ཁྱབ་བརྡལ་བཏང་ནས་ད་ཅིག་ཡར་རྒྱས་བཏང་ཡག་གི་དུས་ཚོད་རེད་མ་གཏོགས་མིན། ཕྱི་རྒྱལ་འདྲ་བོ་མཚོན་ཅིག་ད་དེ་བདག་དབང་རྩོད་ནས་དེ་ཐོག་ནས་མང་ཁོ་པེ་ཤ་མང་རག་གི་ཡོད་ར། ཅིག་གི་མཚོན་ན་དེ་མ་རེད། ད་དེ་བོད་ཡིག་ད་ཡར་རྒྱས་བཏང་ཡག་གི་དུས་ཚོད་རེད་བསམ་གི་ཡོད་ར། དེ་རྒྱུ་མཚན་ཁྱོད་རང་དེ་མོ་དེ་ཡག་གི་དེ་དཔེ་ཡག་པོ་རེད་བསམ་གི་ཡོད། དེ་མ་ཡིན་པའི་ཡང་སྤྱིར་བཏང་གི་ཁྱོད་རང་གི་རྩོམ་འདྲ་དེ་མོ་དེ་མྱི་སྒེར་གི་རྩོམ་བྲིས་བཞག་ནོ་དེ་མོ་དེ་ཡང་ཅིག་དཔེ་ཁང་གི་ངོས་ནས་ཡང་ཧི་ཀོ་ག་རོགས་པ་ཡིན་ནི་ཟེར་གོ་ན་ད་ད་ཡང་དཔེ་ཡག་པོ་རེད་བསམ་གི་ཡོད། ད་ཡིན་ད་དེ་གི་མ་འོངས་པ་ན་ཡང་དེ་ཅིག་ཙ་གི་ཙི་ག་ཅིག་བགྲོ་གླེང་འདྲ་ཐང་ཐུང་བ་འདྲ་བོ་ད་དེ་མོ་ཅག་གི་ཅིག་ག་ཡི་ཙི་གི་ཡེ་གི་ཡོད་རེད། ད་ཡར་རྒྱས་བཏང་ནི་ཟེར་གྱི་ར། ད་འདི་དང་འདི་འདྲ་བོ་ང་ད་འུ་གཉིས་ད་དེ་ཅིག་འདི་ལ་མི་འགོ་ར། སྤྱིར་བཏང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ནས་ཅིག་འདི་ཡེ་ཡ་འདྲ་བོ་དེ་མོ་དེ་ཡིན་ན་ད་ཡག་པོ་རེད་མཐོང་གི་ཡོད། རེད་རེད་རེད། མ་འོངས་པ་ན་ཁྱོད་རང་ཅི་རེད་ད་ལྟ་རེ་བ་ཡ་ཡོད། ད་གང་ལྟར་ཁྱོད་རང་གི་ཡར་རྒྱས་འགྲོ་རྒྱུ་རེད། ད་འགྲོ་ཡ་གི་ཡ་གི་ཡར་རྒྱས་འགྲོ་རྒྱུ་རེད། ད་གི་ད་ཡང་བོད་ཡིག་གི་ཕྱོགས་ག་དངོས་གནས་ཀློག་མི་ཐུབ་ན་ཡང་རང་རང་གི་ཆི་ཟེར་རོ་ད་བོད་མི་རིགས་དང་བོད་ཡིག་གི་བདག་པོ་ཡིན་པ་སོང་ཙང་ཡང་དེ་ལ་རྒྱབ་སྐྱོར་བྱེད་མཁན་དེ་དེ་ཡང་མང་པོ་ཡོད་ས་རེད། དེ་ཡང་དཔེ་ཡག་པོ་རེད། ད་མཉམ་དུ་ཐུགས་རྗེ་ཆེ་ཟེར་གོ་ན། རེད། དངོས་གནས་དྲང་གནས་རེད། དེ་རེད། ལགས་སེ། ད་དེ་རིང་ཁྱེད་རང་ངེད་ཀྱི་ད་ལྟ་འདི་ནང་ལ་ཆོས་ཉན་བཟོ་ཡ་དེ་རེད་བ། ང་ལ་ངས་གོང་དུ་བཤད་པ་ནང་བཞིན་ཉི་མ་མཚོ་ལ་གཅིག་བྱས་བཞག་ཡོད། དེ་ཐེངས་མ་གཉིས་པ་དེ་ནི་སྐུ་མགྲོན་ཁྱེད་རང་ཆགས་བསྡད་ཡོད། གསུམ་པ་བཞི་བ་བྱས་ན་དེ་ནས་ངས་གོང་རིམ་བྱས་ནས་མིང་བྲིས་ནས་བཞག་ཡོད། རེད་རེད། དེ་དཔེ་ཡག་པོ་རེད། ད་སྤྱིར་བཏང་གི་དེ་ད་གིན་ཁྱོད་རང་གིས་བཤད་པ་ནང་བཞིན་ད་སྔར་དེ་གི་དྲ་རྒྱའི་གི་ལམ་རིམ་ཟེར་ན་མི་འདུག་ཉམས་ལེན་ཟེར་ན་མི་འདུག་དེ་གི་ཐོག་ནས་མི་མང་པོ་ཅིག་གིས་ག་རེ་གསུངས་པ་རེད་ཟེར་ན། ད་དེ་ཅིག་ཡུ་ཊུབ་ཟེར་ཆོས་ཉན་ད་འདི་ཅིག་དཔེ་ཆ་སོགས་ཅི་འདྲ་པོ་མི་འགྲོ། ད་དེ་འདྲའི་རེ་བ་བསམ་ངན་འདྲ་མི་འདྲ་ཡོད་ཀྱི། དྲང་པོ་བཤད་ན་ང་ཡིན་ན་ཀུན་སློང་གཙང་མ་གཙང་རྐྱང་ཡིན། རེད་རེད། དེ་ད་ཡང་འོན་ཀྱང་དེ་ཅིག་ཡོད་ན་འདྲ་མེད་ན་འདྲ་ཁྱད་པར་གང་ཡང་མེད། འོན་ཀྱང་འདིའི་ནང་ནས་ད་ཅིག་དཔེ་དེབ་དང་འབྲེལ་བའི་ཁ་བརྡ་ཡི་བྱེད་ས་ཆེ་འདི་ཅིག་ཡོད། ཤེས་བྱ་དང་འབྲེལ་བའི་རེད་རེད་རེད། ཡང་ད་ བགྲོ་གླེང་བྱེད་ས་རང་ཅིག་ངོས་འཛིན་བྱས། ཨ་ནི་ཁྱེད་རང་དེ་རིང་ཨ་ནི་ངེད་ཀྱི་དེ་ག་རེ་ཟེར་ནོར་བཟང་གི་ཁ་བརྡ་ལ་དང་ལེན་བྱས་སླེབས་ཡ་དེ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཡ་ཡ་ལགས། ཐུགས་རྗེ་ཆེ། ད་དེ་ད་ང་ད་ཉིད་ཁྱེད་རང་གི་ཁ་བརྡ་གི་ནང་ནས་ཆུ་ཚོད་ཉུང་ཉུང་རེད། ཀམ་ར་ངོ་ཁར་བཞག་དུས་ཉིད་དང་ཡ་ཧ་ཟིག་བྱེད་མི་ཐུབ་གི་ར་གི་ན་ད་ལྟ་སྐད་མི་འདུག་མི་སྐྱོན་གི་ག་རེ་ཡིན་ནི་ར། རྗེས་ལ། དེ་ནས་ཁྱོད་འདི་ད་ང་རེ་བ་ཟེར་རྒྱུ་འདི་ན་དྲ་རྒྱ་འོ་ག་ད་ལྟ་གི་འདི་ཁྱོད་འདི་ད་དྲ་ཐོག་ནས་ཁྱོད་དཔེ་ཆ་བཙོང་ཡ་ད་གཅིག་པོ་འདྲ་བོ་རེད། ད་རེད་རེད་དེ། རེད་རེད། དེ་ཡ་རེད་མ་རེད་ཡ་ཅི་འདྲ། ད་ངས་བསམ་ན་སྤྱིར་བཏང་གི་དེང་སང་སྤྱི་ཚོགས་ནང་ན་ཆད་ལྷག་ཅིག་ཡོད་གི་བསམ་གི་ཡོད་རེད། ཆད་ལྷག་དེ་ཆི་ཟིག་རེད་ཟེར་གི། དྲ་རྒྱ་གི་ཐོག་ནས་རང་དབང་ཅན་གྱི་རྩོམ་ཡིག་སྤེལ་ས་ཟེར་གོ་ནི་ར་ད། རེད་རེད། དེ་མོ་གི་ཅིག་ལེ་ཚན་འདྲ་བོ་ཆུང་ཆུང་ཟིག་ཟེར་ར་བྱེད་ཐུབ་གི་ཡོད་མེད་མི་ཤེས་གོ། གལ་སྲིད་ཐུབ་གི་ཡོད་ན་དེ་དཔེ་ཡག་པོ་བསམ་འདུག་གི། དེ་ཟིག་ཟིག་ག་འོ་ཀ་རེད་རེད། དེ་ནང་ན་ཁྱེད་ཀྱི་ལ་ཆི་ཟིག་འབྲི་ཉན་སྤྲོ་ན་འོ་ཀ་ལ་ད་རྩོམ་ལུས་ཡ་ཁྱད་པར་མེད་པ་མ་ཟད་ནང་དོན་ན་ཡང་ཅིག་ཚད་བཀག་མེད་པ། ཆི་ཟིག་འབྲི་ཉན་སྤྲོ་ན་ཁིར་གི་ནང་བྲིས་དེ་ཚོ་ཀ་དེ་ནས་དེ་ཡང་ཅིག་མཆན་འདྲ་བོ་ཙག་གི་ཙག་རྒྱག་ས་འདྲ་ཡོད་ནི་ཟིག་ཙི་གི། ད་ཞིག་བསྡད་གི་འདྲ་བསམ་འདུག་གི། རེད། ཆི་ཟིག་གི་ད་དེང་སང་ དྲ་རྒྱ་གི་ཐོག་ནས་སྤྱིར་བཏང་དྲ་རྒྱ་དུས་རབས་ར། ད་སྔོན་མ་དྲ་རྒྱ་དེ་འདྲ་ཡོད་རེད། ད་ཅིག་ཡོད་རེད། དེ་ཡིན་ན་ད་ཅིག་སྙིང་དྲག་ནས་ད་ཅིག་ཤི་ར་ཤི་ར་དེ་ནུས་པ་ཐོན་གི་མེད་ཀ། དེ་འདྲ་ཟིན་ན་ད་ལྟ་ཁྱོད་བལ་ཡུལ་ནོར་བཟང་གི་དྲ་རྒྱ་དང་ཚོང་ཁང་གཉིས་ཀ་ད་ཅིག་གི་ཡ་ར་ཁྱབ་བསྒྲགས་འགྲོ་བཞིན་པའི་སྒང་དེ་ར། དེ་ཡིན་དུས་དེ་ནང་ན་རྩོམ་ཡིག་ཡང་བརྒྱ་ཆ་100་ཐམ་པ་འབྲི་འདོད་མང་ཡོད་ཀྱི་བསམ་འདུག་གི། ད་རང་ཧྥེ་སི་བུག་གི་གཅིག་པོ་མ་ཡིན་པ་ག། ཅིག་དེའི་བར་དུ་ལེ་ཚན་ཐུབ་ཀྱི་ཡོད་མེད་མི་ཤེས་ད། གལ་སྲིད་ཐུབ་པ་ཡིན་ན་དེའི་བར་དུ་རྩོམ་ཡིག་འབྲི་ས་ཅིག་ཨ་ནི་དེའི་རྩོམ་ཡིག་དེ་ནི་རང་དབང་ཅན། རྩོམ་ནུས་ཡང་རང་དབང་། ནང་དོན་ཡང་རང་དབང་ཅན་གྱི་དེ་མོ་གི་ཅིག་ཚ་ཚ་ཨར་ཡེ་ས་གི་ཅིག་གར་སྟེགས་འདྲ་བོ་བསྐྲུན་ཐུབ་ན་ད་དཔེ་ཡག་པོ་རྒྱུ་བསམ་འདུག། ལགས་སོ། ལགས་སོ། ཨོ་ཡ་ཨོ་ཡ། ཨ་ནི་ཐུགས་རྗེ་ཆེ། ཡ་ཡ།